བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་བགྲོ་གླེང་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བོད་རིགས་ཚོགས་པ་ཚོས་དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཚོགས་ཏེ། བོད་པའི་ན་གཞོན་ཚོ་ལ་བོད་ཡིག་དང་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་ཐབས་བྱེད་བཞིན་ཡོད་པ་དེའི་སྐོར་ནས་ཡིན། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་ད་ལྟ་དབྱར་གསེང་རིག་གཞུང་ཟབ་སྦྱོང་ཐེངས་12་པ་དེ་ཚོགས་ཡོད་པ་དང་། དེ་ནས་སློབ་མ་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཁྲིད་དེ་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་བཞིན་པ་སོགས་མཐོང་རྒྱུ་འདུག་དེ་བཞིན་ད་ལྟ་བྱང་ཁ་ལི་ཧྥོར་ནི་ཡ་གི་ནང་དུ་ཡང་བོད་རིགས་ཚོགས་པས་ཟླ་བ་གཅིག་རིང་ལ་དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་འདི་ཚོགས་བཞིན་པ་བཅས། ཐེངས་འདིའི་ཀུན་གླེང་དུ་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བོད་མི་ཚོས་དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཚོགས་བཞིན་པ་འདིའི་ཕན་ནུས་དང་དཀའ་ངལ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་སྦེལ་ཇམ་ནས་ཆོས་རིག་འཛིན་སྐྱོང་ཁང་གི་སློབ་སྟོན་པ་རྒན་ལྷག་པ་ཚེ་རིང་ལགས་དང་། ད་ག་ནང་བཞིན་གྱི་སྦེལ་ཇམ་གཟའ་མཇུག་སློབ་གྲྭའི་ན་གཞོན་ཚོ་དང་མཉམ་དུ་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས། དེ་ནས་ཡང་ང་ཚོའི་བྱང་ཁ་ལི་ཧྥོར་ནི་ཡ་གི་བོད་རིགས་ཚོགས་པའི་2023་ལོའི་དབྱར་གསེང་གོ་སྒྲིག་ཚོགས་པ་གཙོ་བོ་འགན་བཞེས་མཁན་བཀྲ་ཤིས་དོན་གྲུབ་ལགས་བཅས་སྐུ་མགྲོན་གསུམ་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གསུམ་ཆ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་རྒན་ལྷག་པ་ལགས་ནས་འགོ་འཛུགས་ཡིན། རྒན་ལྷག་པ་ལགས། ད་ལྟ་ཁྱེད་རྣམ་པ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ངོས་ནས་ད་དབྱར་གསེང་ལབ་ན་འདྲ། ཡང་ན་ཁ་ཤས་ཀྱིས་དབྱར་སྒར་ལབ་གི་འདུག་དེའི་སྐབས་ཀྱི་ད་བོད་ཀྱི་རིག་གཞུང་ཟབ་སྦྱོང་དེ་ཐེངས་12་པ་ཚོགས་རེད་ལབ་གི་འདུག་ད་ལོ་སློབ་མ་ག་ཚོད་ཙམ་མཉམ་ཞུགས་བྱས་འདུག་ཨ་ནི་ག་དུས་ནས་ཚོགས་རེད། ད་ལགས་རེད། ད་སྤྱིར་བཏང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དབྱར་གསེང་བོད་ཟབ་སྦྱོང་དེ་2010་ལོ་ནས་འགོ་བཙུགས་པ་རེད། ད་ད་ལོ་ཡིན་ན་ཐེངས་མ་12་དེ་ཆགས་ཀྱི་ཡོད་རེད། ད་རྩ་བའི་བྱས་ན་ང་ཚོ་ཐེངས་མ་13་པ་ཆགས་དགོས་ཡ་ཅིག་ཡོད་རེད། དེ་ད་ནད་ཡམས་ཀྱི་རྐྱེན་བྱས་བྱས་2020་ཐམ་པའི་ལོ་ལ་ཡ་ད་དམིགས་བསལ་ཚོགས་ཐུབ་ཡོད་མ་རེད། ད་ད་ལོ་འདི་ཐེངས་མ་12་པ་དེ་ཆགས་ཀྱི་ཡོད་རེད། ད་ད་ལོ་ད་ཅིག་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་ད་རྦད་དེ་སློབ་ཕྲུག་གི་གྲངས་འབོར་མང་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ད་ལོ་ཡིན་ན་སློབ་ཕྲུག་120་ཐམ་པ་ཕེབས་ཤག་འདི་ཡང་ད་ལྟ་ཧྥ་རན་སི་ནས་སྤུ་གུ་15་དང་། ད་ག་ནང་བཞིན་གྱི་སུའི་ཌེན། ཨ་ནི་སི་པེན་ནས་ཡང་སློབ་ཕྲུག་དེ་འདྲས་ཕེབས་ཡོད་རེད། བྱས་ཙང་འདི་ཡིན་ཙམ་པ་ད་ཟབ་སྦྱོང་འདི་ད་ལོའི་སྤྱི་ཟླ་བདུན་པའི་ཚེས་པ་10་ནས་17་བར་བདུན་ཕྲག་གཅིག་ཏག་ཏག་རིང་ལ་ཚོགས་ཀྱི་ཡོད་རེད། ད་རྩ་བའི་ཟབ་སྦྱོང་འདི་ནང་ཉིན་རེའི་བྱ་གཞག་ཡོད་པ་བྱས། ད་ག་ནང་བཞིན་གྱི་ང་རང་ཚོའི་ད་ཅིག་གི་ཉིས་སྟོང་ག་རེ་ཟེར་འདི་གཟའ་མཇུག་གི་ད་གཟའ་སྤེན་པ་འདྲ་བོ་ལ་ཡང་ཨ་ནི་ཕ་མ་ཚོ་ལ་གོ་སྐབས་ཅིག་གནང་བྱས། ཕ་མའི་ཉིན་མོ་ཟེར་ཅིག་འདི་འདྲས་ཀྱི་ང་ཚོས་ད་ཅིག་ལས་རིམ་ཅིག་བསྒྲིགས་བྱས། ད་འདིའི་ཐོག་ནས་ག་རེ་ཞུ་ན་ཨ་ནི་སྤུ་གུ་ཚོའི་ཟབ་སྦྱོང་རིང་ག་ཨ་ནི་གང་སྦྱངས་པ་དེ་གས་ལ་ཡང་ཕ་མ་ཚོ་ལ་ཡང་སྤྱན་འབུལ་ཞུ་ཡ་བྱས། དེ་འདྲས་ཅིག་བྱས། ད་ད་ལོ་ཡིན་ན་ང་ཚོའི་ད་ཟབ་སྦྱོང་གི་མི་ལོ་ད་12་ཀྱི་རིང་ནང་ལོགས་ལ་ད་ག་ཚོད་རེད། ཟིན་ཐོ་འདྲ་པོ་ཞིག་མཐོ་ཤོས་རེ་ཆགས་ཀྱི་ཡོད། འདི་ལ་ཡང་ནི་ཅིག་དགེ་རྒན་ལས་བྱེད་ད་20་ལྷག་ཙམ་བྱས། རྩ་བའི་ད་ང་ཚོ་ཟབ་སྦྱོང་ཟེར་གྱི་ཁྲིད་ཡ་ཟེར་གྱི་ནུབ་ཕྱོགས་ལུང་པ་དེ་ཚོའི་ནང་ལོགས་ལ་དངོས་གནས་ཅིག་གི་དཀའ་ངལ་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ན་ད་ང་ཚོ་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ད་སྤུ་གུ་ཚོ་བརྩེ་དུང་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་མ་ང་ཚོས་དེ་ཁྲིད་པའི་སྐབས་ལ་ཡང་ཅིག་སྤུ་གུའི་བདེ་འཇགས་དང་དེ་ཚོའི་ཐོག་ལ་ཞེ་དྲག་གི་དཀའ་ངལ་ཆེན་པོ་ཡོང་གི་འདུག་རྩ་བའི་ད་རྒན་ལགས་ཚོ་ཡིན་ནའི་ད་ཅིག་གི་སློབ་ཚན་ཁྲིད་པའི་སྐབས་ལ་ཡིན་ན་ད་ཅིག་གི་ཕལ་ཆེར་རྒན་ལགས་རྣམ་པ་ཚོས་དགོང་དག་ཡིན་ནའི་ཕལ་ཆེར་ཆུ་ཚོད་དང་པོ་གཉིས་པ་བར་དུ་གཟིམ་གྱི་ཡོད་མ་རེད། སྤུ་གུ་དེ་གྱིས་མར་ཉལ་བྱས་བདེ་འཇགས་དེ་འདྲའི་དང་ནད་མནར་དང་བྱུང་བ་དེ་འདྲའི་དཀའ་ངལ་ག་རེ་བྱུང་སོང་ནའི་འགན་ཚང་མ་འཁུར་དགོས་ཡོད་རེད་བ། བྱས་ཙང་ཡིན་ནའི་ད་ང་ཚོས་ལོ་རེ་ལོ་རེ་བྱས་ཉམས་མྱོང་གི་ཐོག་ནས་སོ་སོའི་ད་ང་ཚོས་བྱེད་དགོས་ཡ་གི་ད་ག་ནང་བཞིན་གྲ་སྒྲིག་གནང་དགོས་ཡ་དེ་ཚོ་ཡིན་ན་ཅིག་གི་འཐུས་ཚང་ཞིག་ཡོད་རེད། དགེ་རྒན་རྒྱབ་ཕྱོགས་ཀྱི་ཁ་ལག་བཟོ་མཁན། ད་ག་ནང་བཞིན་སྨན་ཞབས་པ། ཨ་ནི་ཛ་དྲག་གི་གནས་ཚུལ་བྱུང་ན་ཁ་ཐུག་ཡང་འབྲེལ་བ་བྱེད་ཡ་ལ་སོགས་པ་དེ་འདྲའི་ཐོག་ལ་ད་ག་འདྲ་ལོ་རེ་ནས་ལོ་རེ་ད་ཅིག་གི་འཐུས་ཚང་ཞིག་ཡོད། ད་ཡིན་ན་ཡང་སྤུ་གུའི་གྲངས་འབོར་དེ་མང་པོ་ཞེ་པོ་ཅིག་སླེབས་པ་ཡིན་ན་མ་འོངས་པར་ཡང་དེ་ལས་དཀའ་ངལ་ཆེ་བ་ཅིག་མ་འཕྲད་པའི་ངེས་པ་མི་འདུག་བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་གྲངས་འབོར་ལེན་སྟངས་དེའི་ཐོག་དང་ད་ག་ནང་བཞིན་གྱི་སྤུ་གུའི་ལོ་ཚད་དེ་ཚོ་ལས་ག་ལེ་ག་ལེ་ང་ཚོ་ཡང་ཅིག་ཞིབ་འཇུག་རེ་བྱས་བྱས་མ་འོངས་པར་ཡང་ཅིག་དེ་ལས་ལྷག་གི་ཚགས་ཚུད་ཡོང་ཡ་ཆེད་དུ་འདི་འདྲའི་ཐོག་ད་ལྟ་ང་ཚོས་ག་ཚོད་གྲ་སྒྲིག་བྱེད་ཀྱི་ཡོད། ལགས་སོ། ད་ནང་བཞིན་གྱི་ད་ལྟ་ད་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ངོས་ནས་བཞུགས་སྒར་རྡ་རམ་ས་ལ་ལ་ད་བོད་པ་གི་ཡ་སྤུ་གུ་ཁག་ཅིག་ཁྲིད་བྱས་ད་ལྟ་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་འཇིགས་མེད་ལགས་ཕ་གི་ལ་མཉམ་དུ་འདུག་ཨ་ནི་འཇིགས་མེད་ལགས། ད་ཐེངས་ཁྱེད་རྣམ་པ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་སྤུ་གུ་ག་ཚོད་ཁྲིད་བསྡད་ཡོད། གཙོ་བོ་དེ་ཁྱེད་རྣམ་པ་སྐོར་སྐྱོད་ག་བ་ག་བ་ལ་གནང་གི་ཡོད། ཨོ་ལགས་སོ། ད་འདི་ད་ལྟ་སྐབས་དང་པོ་མཐར་ཕྱིན་སློབ་མའི་ཤེས་ཡོན་ཉམས་གསོ་ལ་ཡང་འདི་ད་ཆོས་རིག་འཛིན་སྐྱོང་ཁང་གིས་ལོ་མང་པོ་ཅིག་ལ་འཆར་གཞི་སྒྲིག་བྱེད་ཀྱི་ནི་ད་ལྟ་གཙོ་བོ་འདི་འདིར་2008་ནས་ཨ་ནི་2023་བར་དུ་ལོ་15་རིང་ལ་ཨ་ནི་སློབ་མ་ད་ཁོ་འཛིན་གྲྭ་དང་པོ་ག་བ་ནས་ཞུགས་ཡིན་ན་དེ་སྔོན་འགྲོ་ཡིན་ན་རེད། འཛིན་གྲྭ་དང་པོ་གཉིས་པ་ག་བ་ཞུགས་ཡིན་ན་ཁོ་ད་མཐར་ཕྱིན་པའི་ཨ་ནི་སློབ་མ་ དུ་ཆགས་བསྡད་ཡོད། རྩ་བའི་མཐར་ཕྱིན་སློབ་མ་16ཅིག་ཡོད་རེད། ཡིན་ནའང་ད་ད་རེས་ང་ཚོ་ལས་གཞི་འདི་སྤེལ་ཡོང་དུས་ཙམ་པ་ལ་མཐར་ཕྱིན་སློབ་མ་16དེ་མཉམ་ཞུགས་བྱེད་ཐུབ་མ་སོང་། ཡིན་ནའང་ད་འབྱུང་འགྱུར་གྱི་འཛིན་གྲྭ་བདུན་པ་ཨ་ནི་ལོ་རྗེས་མ་ལ་མཐར་ཕྱིན་འགྱོ་གི་ཨ་ནི་སློབ་མ་ཁག་ཅིག་མཉམ་དུ་བྱེད་ཀྱི་ནི་ནི་ད་ལྟ་སྐབས་སུ་བབ་པའི་སློབ་མ་19དུས་སུ་མཉམ་ཞུགས་གནང་བསྡད་ཡོད། ལགས་སོ། ཨ་ནི་ཁྱེད་རྣམ་པ་ག་བ་ག་བ་རྡ་རམ་ས་ལ་གི་ད་ལྟ་འདི་འཛིན་སྐྱོང་གི་ནང་གི་ད་ལྟ་སྲིད་སྐྱོང་ཡིན་ན་འདྲ། ད་ག་ནང་བཞིན་གི་བཀའ་ཤག་གཞན་པ་སྤྱི་འཐུས་རྣམ་པ་དེ་འདྲའི་མང་པོ་ལ་མཇལ་འཕྲད་དང་བཀའ་སློབ་དེ་འདྲའི་ཉན་གི་ཡོད་པ་མཐོང་སོང་། དེ་ནང་བཞིན་གི་བཞུགས་སྒར་རྡ་རམ་ས་ལ་གི་ག་བ་ག་བ་ལ་དེ་ཁྲིད་གི་ཡོད་ན། དེ་ཚོ་ཁྲིད་དགོས་ཡ་རྒྱུ་མཚན་ག་འདྲ་ཅིག་ལ་བཞག་གི་ཡོད། ད་ཁྲིད་དགོས་པའི་རྒྱུ་མཚན་ལབ་ན་རེད། ད་སྤྱིར་བཏང་གི་རྒྱུ་རན་པོ་ཅིག་ད་ལོ་རྒྱུས་རན་པོ་ཅིག་རེད། ཡིན་ནའང་ད་མདོར་བསྡུས་འདྲ་བོ་ཞུ་བ་ཡིན་ན། ཨ་ནི་ང་ཚོ་བོད་ལྗོངས་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡང་འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ནམ་ཞག་རྒྱུན་ལྡན་གྱི་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཨ་ནི་ཆོས་དང་རིག་གཞུང་ལ་བདག་པོ་རྒྱག་དགོས་ལབ་ནས་ནམ་རྒྱུན་ཞུ་བསྡད་དེ་གཞིར་བཟུང་གིས་བྱས་ནས་ནི་ང་ཚོ་ད་རེས་འདི་གི་མཐར་ཕྱིན་སློབ་མ་འདི་ད་ཤེས་རིག་ལས་ཁུངས་ལ་འབྲེལ་བ་ཞུས་བྱས་ནས་ད་ས་གནས་དོན་གཅོད་ཀྱི་བརྒྱུད་བྱས་ནས་ནི་ད་ལྟ་ཤེས་རིག་ལས་ཁུངས་ཀྱི་མགོ་ནས་མཇུག་བར་དུ་དེའི་ལས་རིམ་འདི་སྒྲིག་བྱས་ནས་ད་ཉི་མ་དགུ་ཙམ་རིང་གོ་ལ་རྡ་རམ་ས་ལ་གཅིག་པོ་ལ་ནི་བང་རིམ་སྒྲིག་བྱས་ནས་དུས་སུ་ཟབ་སྦྱོང་ལབ་ན་རེད་དེར་གྱི་ལྟ་སྐོར་དུས་སུ་གནང་བསྡད་ཡོད་རེད། ད་ཉི་མ་དང་པོ་དེ་ལ་ནི་འདི་གི་ཁྲིམས་ཞིབ་པ་ཨ་ནི་སྐོར་ལ་ཨ་ནི་འགྲེལ་བཤད་དང་དེ་གི་དྲི་བ་དྲིས་ལན་དང་དེ་ནས་གི་ཨ་ནི་དེའི་རིམ་པ་བྱས་ནས་ད་བཀའ་ཤག་བྱས། དེ་ནས་གི་སྤྱི་འཐུས་ལྷན་ཚོགས་བྱས། དེ་ནས་གི་ཉི་མ་གཉིས་པ་ད་གང་ལྟར་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཁུངས་ཡན་ལག་ཆ་ཚང་པ་ལ་ནི་གཟིགས་སྐོར་བྱས་ནས་ད་དེ་རིང་ཉིན་བདུན་པ་དེ་ཆགས་བསྡད་ཀྱི་ཡོད། ད་དུང་ཉིན་གཅིག་དུས་སུ་ལྷག་བསྡད་ཡ་བྱས་ནས་ནི་སང་ཉིན་ང་ཚོ་ད་མཐའ་མ་འགྲོ་དུས་སུ་ཆགས་བྱས་ནས་ད་གང་ལྟར་མདོར་བསྡུས་ན་ནི་ད་ལྟ་ཉི་མ་བདུན་གྱི་རིང་གོང་ལ་ནི་ཅིག་བྲེལ་བ་ཚ་ལ་འགྲོ་བྱས་ནས་ད་ཅིག་ལས་རིམ་དུས་སུ་ལྗིད་ཁོག་ཚ་བོ་འགྲོ་ཅིག་ཆགས་སོང་། སྐབས་དང་པོ་འདི་ཉམས་མྱོང་མ་འདང་བའི་རྐྱེན་གྱིས་ཅིག་ང་ཚོ་གི་སྐུ་གང་ཡང་ཡང་འགྲོ་ཅིག་འདི་དུས་སུ་རྒྱུན་རིང་པོ་འགྲོ་ཅིག་དུས་ལྗིད་ཁོག་ཚ་བོ་ར་ཆགས་སོང་། དེ་ཡིན་ནའང་ད་གང་ལྟར་ད་ལྟ་བར་དུ་ལམ་ལྷོང་རྒྱུག་བྱས་ནས་དཔེ་ཡག་པོ་འགྲོ་ཚགས་ཚུད་པོ་འགྲོ་བྱུང་སོང་བསམ་སོང་། ད་ཉི་མ་གཅིག་དེ་སང་ཉིན་མཐའ་མ་དེ་ཆགས་བསྡད་ཡོད། ལགས་སོ་ལགས་སོ། དེ་ནས་ད་ལྟ་ཁ་ལི་ཧྥོར་ནི་ཡ་ནས་ང་ཚོ་བཀྲ་ཤིས་དོན་གྲུབ་ལགས་མཉམ་ཞུགས་གནང་གི་ཡོད། དེ་སྐབས་ལ་བཀྲ་ཤིས་དོན་གྲུབ་ལགས། ད་ལྟ་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་ཚོགས་པ་གི་ངོས་ནས་ཕྱི་ལོ་2023ལོའི་དབྱར་ཁ་ད་ཕྲུ་གུ་དེ་ཚོ་ལ་ད་ལྟ་བོད་ཀྱི་རིག་གཞུང་ཟབ་སྦྱོང་དེ་ཟླ་བ་གཅིག་ལ་ཚོགས་འདུག་དེ་ས་གནས་གཞན་པ་དང་མ་འདྲ་བ་རྒྱུན་རིང་པོ་ལ་ཚོགས་འདུག་ད་ལོ་ཁྱེད་རྣམ་པ་གི་དེ་ཐེངས་མ་དང་པོ་ཡིན་ན་ཡང་ན་ཅིག་སྔོན་མ་ནས་འདི་འདྲའི་ཚོགས་སྲོལ་ཡོད་པ་ཡིན་ན་ཕྲུ་གུ་ག་ཚོད་ཙམ་ཡོད་རེད་ད་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ནི་ད་ལྟ་ད་ལོ་ཟླ་བ་གཅིག་ཚོགས་ཡས་དེ་ཐེངས་མ་དང་པོ་ལོ་ཆགས་བསྡད་ཡོད་རེད། རྩ་བའི་ད་ལྟ་ང་ཚོ་འདི་གི་ནང་ལོགས་ལ་ནི་ཚོགས་ཡས་དེ་མཉམ་ཞུགས་བྱེད་མཁན་དེ་ཕྲུ་གུ་70་དོན་གྲངས་ཕལ་ཆེར་75ནས་77བར་འདྲ་བོ་ཆགས་བསྡད་ཤག་ཨ་ནི་འདི་ཟླ་བ་གཅིག་གི་རིང་ལ་དུ་ཚོགས་རེད་བསམ་ཞུ་ཡ་ཡིན། ལགས་སོ་ལགས་སོ། སྔོན་མ་འདི་འདྲའི་མང་པོ་འདི་འདྲའི་ཚོགས་མྱོང་ཡོད་ན་འདི་འདྲའི་ཕྲུ་གུ་མང་པོ་བྱས་ནས། སྔོན་མ་གཅིག་ཚོགས་ཤག་ཚོགས་ཡས་དེ་2000ཕལ་ཆེར་15་16ཟླ་བ་གཅིག་ལ་ཚར་གཅིག་ཚོགས་ཤག་ཡིན་ནའི་འདི་ཉིན་གྲངས་ཕལ་ཆེར་བདུན་ཕྲག་གཉིས་འདྲ་བོ་ཅིག་ཡིན་པ་འདྲ་བོ་བྱས་སོང་། ད་ལན་འདི་ང་ཚོ་གི་དམིགས་བསལ་གྱི་ད་ལྟ་ཟླ་བ་གཅིག་གི་རིང་ལ་ཚོགས་རེད་བསམ་ཞུ་ཡ་ཡིན། ག་རེ་བྱས་ནས་ཟླ་བ་གཅིག་དེ་ཕར་རིང་པོ་བྱས་ཡིན་ན། ག་རེ་ལབ་ན་མང་ཆེ་ཤོས་དེ་ས་གནས་མང་པོ་ལ་བདུན་ཕྲག་གཅིག་དང་ཉི་མ་10དེ་འདྲ་རེད་དོ། ད་ལྟ་ཟླ་བ་གཅིག་ཚུགས་དགོས་དེ་རྩ་བའི་ད་ལྟ་ཕྱི་རྒྱལ་གྱི་ནང་ལོགས་ལ་ད་ལྟ་གོང་དུ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བདེ་འཇགས་ཀྱི་ཐོག་ལ་དམིགས་བསལ་གྱི་ང་ཚོའི་གི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་དགོས་རེད། དེ་ཡིན་དུས་སྐབས་སུ་དེ་དང་ཆ་མཚོན་པའི་གི་ཡང་ད་ལྟ་དགེ་རྒན་རེད། ལས་བྱེད་རེད། སུ་གིས་འདི་གོ་སྒྲིག་ཞུ་བ་ཡིན་ན་མང་པོ་ཅིག་ཕྱག་ལས་ལ་ཕེབས་དགོས་ཀྱི་ཡོད་དུས་སྐབས་སུ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཅིག་དུས་ཚོད་རིང་པོ་ཚོགས་ཡས་དེ་ཏོག་ཙམ་ཁག་པོ་བྱེད་དགོས་རེད། ད་ལན་གྱི་ང་ཚོའི་གི་ཟླ་བ་གཅིག་ཚུགས་དགོས་ཡས་དེ་དམིགས་བསལ་གྱི་ང་རང་གི་ངོས་ནས་བསམ་བློ་ཞིག་བཏང་བྱས་ག་ཟེར་ན་ཕྲུ་གུ་ཙམ་མ་ཡིན་པ་ཨ་ནི་ཕ་མ་འདི་ག་དེ་ལ་ཅིག་ཕན་ཅིག་ཐོགས་ན་ཨ་ནི་ང་ཚོ་མི་ཁ་ཤས་ཅིག་གིས་དཀའ་ལས་རྒྱག་བྱས་ཡང་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་ན་ཡིན་དང་ཡིན་ཟེར་ལབ་ནས་ཨ་ནི་དམིགས་བསལ་བྱས་བྱས་ཨ་ནི་ད་ལན་ཟླ་བ་གཅིག་ཚུགས་དགོས་ཡས་ཀྱི་གནད་དོན་གཅིག་འདི་རེད། གནད་དོན་གཉིས་པ་དེ་ག་ཡིན་ཟེར་ན། ཁོ་ག་ལ་བར་ཟླ་བ་གཅིག་གི་རིང་ལ་ཚུགས་པ་ཡིན་ན་ཨ་ནི་ང་ཚོའི་གི་བོད་ཀྱི་སྐད་ཡིག་རེད། ཆོས་དང་རིག་གཞུང་རེད། འདི་གས་དེ་ཕྲུ་གུ་ལ་ངོ་སྤྲོད་བྱས་ལ་ཡང་དུས་ཚོད་ཏོག་ཙམ་ཞིག་དུས་ཚོད་ཡག་ག་འདྲ་བོ་ཞིག་དང་དུས་ཚོད་རིང་བ་འདྲ་བོ་ཞིག་ཡོང་གི་ཡོད་དུས་ཕྲུ་གུ་འདི་གས་དེ་ལ་ཡང་ངོ་འཕྲོད་ཡས་ལ་ཏོག་ཙམ་ཞིག་དུས་ཚོད་མང་བ་ཡོད་ན་ཡག་འདུག་བསམ་བསམ་འདྲ་བོ་ཅིག་བསམ་བློ་ལ་འཁྱེར་བྱས་ཨ་ནི་འདུག་སེ་ང་ཚོ་གིས་གོ་སྒྲིག་ཞུས་པ་རེད། ལགས་སོ་ལགས་སོ། དེ་ནས་རྒན་ལྷག་པ་ཚེ་རིང་ལགས། ད་ལྟ་སྦེལ་ཇམ་གྱི་དབྱར་ཁ་གུང་སེང་གི་སྐབས་ལ་ཕྲུ་གུ་དེ་ཚོ་ལ་བོད་ཀྱི་རིག་གཞུང་ཟབ་སྦྱོང་ཚོགས་སྲོལ་འདི་ག་དུས་ནས་འགོ་བཙུགས་རེད། ད་ལྟ་ཐེངས་མ་12པ་རེད་ལབ་ཀྱི་འདུག་ཨ་ནི་ཐེངས་དང་པོ་ག་དུས་ནས་འགོ་བཙུགས་རེད། ཨོ། ད་རྩ་བའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་དེ་2008ལོ་ནས་དབུ་ཚུགས་པ་བྱས། ཨ་ནི་དེ་དུས་སྐབས་དུས་ཡང་མི་འབོར་གྱི་ཞེ་དྲག་མེད་བྱས། ཨ་ནི་ཕྲུ་གུའི་གྲངས་འབོར་ཉུང་ཉུང་ཞེ་དྲག་རེད། ཨ་ནི་2010ལོ་ལ་ཡ་ད་རིམ་པས་རིམ་པས་ཅིག་སྤུ་གུ་གྲངས་འབོར་མང་རུ་ཕྱིན། ང་ཚོ་སློབ་གྲྭ་སྐབས་དེ་དུས་ད་སློབ་གྲྭ་བཞི་ཙམ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་དུས་ད་འདི་ང་ཚོའི་ཟབ་སྦྱོང་ཐེངས་མ་དང་པོ་དེ་2010ལོ་ལ་ཡ་ཨ་ནི་སྤྱི་ཟླ་ད་བདུན་པའི་ནང་ལོགས་ལ་ཚོགས་པ་རེད། སྐབས་དེ་དུས་ཙམ་པ་ང་རང་ཚོ་སློབ་ཕྲུག་21བྱས། དགེ་ལས་གྲངས་བདུན་བྱས། འོ་དེ་འདྲ་ཅིག་ཡོད། སྐབས་དེ་དུས་ང་ཚོ་རིན་མེད་རང་ཐོག་ནས་ད་ཅིག་ཟབ་སྦྱོང་དེ་ཚོགས་པ་རེད། ད་སྐབས་དེ་དུས་ད་ཐེངས་མ་དང་པོ་ཡིན་ཙམ་པ་ཞེ་དྲག་གི་དཀའ་ལས་ཞེ་དྲག་བྱུང་སོང་། གཅིག་ནས་སྤུ་གུ་སློབ་ཚན་ག་རེ་ཁྲིད་དགོས་ན། གཉིས་པ་ནས་ཨ་ནི་ཅིག་བདེ་འཇགས་དེ་འདྲ་ག་འདྲས་ཅིག་ད་ཡོང་ན་བསམ་པའི་དེ་འདྲས་ཀྱི་ཞེ་དྲག་གི་སེམས་ཁྲལ་ཆེན་པོ་བྱུང་སོང་། ཨ་ནི་རིམ་པས་རིམ་པས་བྱས་བྱས་ང་ཚོ་ད་ལས་མར་ཚོགས་བྱས། ད་གང་ལྟར་མུ་མཐུད་བྱས་རྒྱུགས་སྐྱོང་ཡ་འདི་གཙོ་བོ་དམིགས་ཡུལ་ག་རེ་ཟེར་ན། ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཁྱབ་ཁོངས་ལ་ད་སློབ་གྲྭ་ཁག་དྲུག་ཡོད་དུ་ཡོད་རེད། དྲུག་པོ་དེ་གྱད་ཀྱི་ད་སློབ་ཕྲུག་དེ་གྱད་མཉམ་དུ་འཛོམས་བྱས། སྐབས་དེ་དུས་ཙམ་པ་ད་ང་ཚོ་སློབ་ཚན་འདི་ནམ་རྒྱུན་གྱི་གཞི་རིམ་སློབ་གྲྭ་ཁག་གི་སློབ་ཚན་སློབ་དེབ་དེ་ཁྲིད་ཀྱི་ཡོད་མ། གཙོ་བོ་དེ་བོད་ཀྱི་ཨ་ནི་ཅིག་གི་རིག་གཞུང་ངོ་སྤྲོད་ལ་སོགས་པ། ད་ག་ནང་བཞིན་གྱི་བོད་ཀྱི་ད་དམིགས་བསལ་གྱི་སྲོལ་རྒྱུན་གྱི་རིག་གནས་ནང་ལོགས་ཡོད་མཁན་གྱི་ད་ཡ་རབས་བཟང་སྤྱོད་དང་། ད་ག་ནང་བཞིན་གྱི་གཞས་ཞབས་བྲོ་ལ་སོགས་པ་དེ་འདྲས་ཀྱི་དམིགས་ཡུལ་གཙོ་བོ་ཟིན་བྱས་སྤུ་གུ་ཚོ་ལ་ཁྲིད་ཀྱི་ཡོད་རེད། དེ་ང་ཚོ་ག་རེ་ཟེར་ན་2010ནས་ཅིག་2014བར་དུ་ང་རང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གཙོ་བོ་གཅིག་པུའི་ཐོག་ནས་ང་ཚོས་དེ་གོ་སྒྲིག་བྱས་པ་རེད། དེ་ནས་2014ནས་བྱས་ཅིག་2018བར་དུ་ད་ང་ཚོ་དེ་ལས་སྦེལ་ཇམ་གཞུང་གི་ད་བོད་དོན་ཐོག་ལ་ཡ་ཅིག་དངོས་གནས་རྒྱབ་སྐྱོར་གནང་མཁན་གྱི་ཌོ་མི་ནིག་གཞུང་གི་ཡོད་རེད། ཁོ་རང་དང་མཉམ་དུ་ལ་ཡ་མཉམ་འབྲེལ་བྱས་བྱས་ང་ཚོ་ད་ལོ་བཞི་ཙམ་ཞིག་ཚོགས་པ་རེད། དེ་ནས་ད་2019ནས་བྱས་ཅིག་གི་ད་བར་དུ་ང་ཚོ་ཆོས་རིག་འཛིན་སྐྱོང་ཁང་རང་གིས་ཚོགས་པ་རེད། གང་ཡིན་ཟེར་ན་ད་ཁོ་རང་ཡིན་ནའི་ཅིག་གཟུགས་པོའི་གནས་སྟངས་ཀྱི་སྙུང་གཞི་དེ་དཀའ་ངལ་ཆེན་པོ་འདུག་རྩ་བའི་ཁོ་རང་གིས་ང་ཚོ་ལ་མཉམ་དུ་མཉམ་འབྲེལ་བྱས་པའི་སྐབས་ཡིན་ནའི་དངོས་གནས་ཞེ་དྲག་གི་འགྲོ་སོང་ཕོན་ཆེན་པོ་ཞེ་དྲག་བཏང་ཡོད་རེད་ལ། ང་ཚོ་ཡིན་ནའི་ཞེ་པོ་ཅིག་གི་ད་བློ་བདེ་པོ། ཁོ་རང་ད་ཕྱི་རྒྱལ་མི་སྣ་ཡིན་དུས་ཙམ་པ་ཅིག་གི་ཡུལ་དེའི་ཁྲིམས་དང་ད་ག་ནང་བཞིན་གྱི་ཨ་ནི་བདེ་འཇགས་དང་དེ་འདྲས་མང་པོ་ཞིག་ཤེས་ཀྱི་འདུག་བ། ད་འདི་ཉམས་མྱོང་འདིའི་ཐོག་ནས་ད་ལྟ་2019ནས་ད་2023བར་ལ་ཡ་ཨ་ནི་གང་ལ་གང་འཚམ་ཅིག་ང་རང་ཚོ་ལས་འདི་རག་སོང་། ད་ང་ཚོ་མང་ཆེ་ཤོས་ཀྱི་ད་ལྟ་ང་ཚོ་ཟབ་སྦྱོང་ཚོགས་ས་འདི་ང་ཚོ་ད་ལྟ་ཅིག་གི་རང་ཡང་དཔལ་སྤྲུལ་རིན་པོ་ཆེའི་ཆོས་ཚོགས་ཆོས་ཀྱི་གྲོང་ཁྱེར་ཟེར་ས་དེར་ཚོགས་ཀྱི་རེད། ད་ད་ལྟ་འདི་དང་པོ་ཚོགས་དུས་ནས་རེད་ལ། ད་ལྟའི་ད་ལྟ་ཚོགས་ས་ད་ག་རང་རེད། ད་ཡིན་ན་རིན་པོ་ཆེ་ལྟ་བུ་ཡིན་ན་དངོས་གནས་རང་གི་ཅིག་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། རིན་པོ་ཆེ་ད་ཆོས་ཚོགས་འདྲ་བོ་དཔེ་ཚང་མ་ནར་མཐོང་ཐོག་ལ་རིན་མེད་ཚོད་དུ་གནང་གི་ཡོད་རེད། འདི་ལ་ཡ་ལྷག་པར་དུ་ལོ་རེ་ལོ་རེ་ནས་སྤུ་གུའི་ཅིག་གི་ལགས་སོ་རེད་ནས་ཅིག་ཆུ་རྐྱལ་ལ་སོགས་པ་ད་ག་ནང་བཞིན་གྱི་མཁོ་སྤྲོད་ག་རེ་གནང་ནས་ལས་རིན་པོ་ཆེ་གི་ཆ་ཚང་སྒྲུབ་གནང་རྗེས། རྩ་བའི་རིན་པོ་ཆེ་ཐུགས་རེ་རང་ལས་ད་ཅིག་གི་ཆོས་ཚོགས་འདི་ང་རང་ཚོ་སྦེལ་ཇམ་གནས་སྡོད་བྱེད་མཁན་གྱི་བོད་མི་ཡོད་དོ་ཅོག་ལ་ཡ་ཅིག་གི་ཐུགས་ཕན་གསོ་ཡག་གི་ཆེད་དུ་ག་དུས་ནས་བཀའ་སློབ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་དེ་རིང་ངས་ཀུན་གླེང་གི་ལེ་ཚན་འདི་བརྒྱུད་བྱས་རང་ཡང་དཔལ་སྤྲུལ་རིན་པོ་ཆེ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཅིག་ཞུ་གི་ཡོད། རིན་པོ་ཆེ་གིས་ནས་ད་མ་འོངས་པ་ལ་ཡ་ང་ཚོས་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་ནས་བསྐྲུན་གི་ཡིན་བྱས་བྱས་ད་ང་ཚོ་ལ་ཡ་ཞལ་བཞེས་ཟབ་མོ་ཐོབ་སོང་། དེ་ཡིན་ཙང་ང་ཚོ་དགེ་རྒན་ལས་བྱེད་ཚོ་ཡིན་ནས་ད་ད་ལྟ་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་གཙོ་བོ་བྱས་པའི་ལས་བྱེད་འདི་གས་ཀྱིས་དངོས་གནས་ཅིག་ད་ལྟ་བར་དུ་མི་ལོ་ད་དུང་ཚོ་ཡ་དགེ་རྒན་ལས་བྱེད་ཚོ་ལོ་གཅིག་གཉིས་མ་རེད། མང་པོ་ཅིག་ལོ་བདུན་བརྒྱད་བཅུ་དེ་འདྲའི་གི་ཕྱག་ལས་གནང་མཁན་ཤ་སྟག་ཡིན་དུས་ཙམ་པ། མ་འོངས་པ་ང་ཚོས་ད་ཅིག་སྦེལ་ཇམ་ནང་ཡོང་གི་འདི་གས་ཡིན་ན་ང་ཚོའི་སློབ་ཚན་ཁྲིད་ཡ་འདི་ད་དངོས་གནས་དྲང་པོ་ཞུས་ན་ངས་དེ་རིང་འདི་ལ་ཡ་ཅིག་ཧམ་པ་ཅིག་བཤད་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཚང་མའི་ནང་ལོགས་ལ་ང་ཚོ་ཚགས་ཚུད་ཤོས་ཡིན་བསམ་བསམ་ཅིག་སྤོབས་པ་ཡོད། གང་ཡིན་ཟེར་ན་ང་ཚོའི་སྤུ་གུ་འདི་གས་ལ་ཡ་བོད་སྐད་རང་གི་ཐོག་ནས་བོད་ཡིག་ཁྲིད་ཀྱི་ཡོད་རེད་མ་གཏོགས་ཅིག་གི་ས་གནས་འདིའི་སྐད་ཡིག་གི་ཐོག་ནས་བོད་སྐད་འགྲེལ་བཤད་རྒྱག་རྩ་བ་ཉིད་ནས་ད་བར་དུ་མི་ལོ་15འི་རིང་ག་དེ་འདྲས་ང་ཚོ་ཐབས་ལམ་རྩ་བ་ཉིད་ནས་བེད་སྤྱོད་གཏོང་གི་མེད། དེ་ཡིན་ཙང་ད་ལྟ་སྤུ་གུ་འདི་གས་ཡིན་ན་དངོས་གནས་ཅིག་གི་ག་སོ་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། ཅིག་དངོས་གནས་ཅིག་གོ་བརྡ་འཕྲོད་ཐག་ཆོད། འདིའི་སྒང་ལ་རིག་གཞུང་ངོ་སྤྲོད་བྱས་ནས་སྟབས་བདེ་པོ་ཞེ་པོ་ཅིག་ཡོད་པ། འོ་དེ་བྱས་ནས་རྩ་བའི་ད་ང་ཚོ་སློབ་གཞི་འདི་ཡིན་ན་ཤེས་རིག་ལས་ཁུངས་ཀྱི་སློབ་གཞི་རང་ཐོག་ནས་ཁྲིད་ཀྱི་ཡོད་རེད། འདིའི་དམིགས་ཡུལ་དེ་ཡང་གང་ཡིན་ཟེར་ན་མ་འོངས་པ་ལ་ང་ཚོ་ཅིག་རྡ་རམ་ས་ལ་ཕྱིན་པ་ཡིན་ནའི་ང་ཚོའི་སྤུ་གུ་འདི་གས་ཚང་མ་ལོ་རྡ་རམ་ས་ལའི་གཡས་གཡོན་གྱི་ད་ང་རང་ཚོ་ཤེས་རིག་ལས་ཁུངས་ཁྱབ་ཁོངས་སློབ་གྲྭ་དེ་གས་ད་ང་ཚོའི་སློབ་གྲྭ་དེ་གས་ཚང་མ་མཉམ་དུ་འཛོམས་པ་ཡིན་ན་དཔེ་དེ་ཁོང་ཚོ་འདྲ་མཉམ་ཅིག་དང་ད་ག་ནང་བཞིན་གྱི་ད་ཁོང་ཚོ་ཡག་ག་མེད་ནས་སྐྱོ་མེད་པ་དེ་འདྲས་ཀྱི་ང་ཚོའི་གདེང་སྤོབས་ཐོག་ནས་ཡོད། རྩ་བའི་སྤུ་གུ་ཚོ་ཡིན་ནའི་ད་ལོ་རེ་ལོ་རེ་ནས་འདི་བྱེད་དགོས། ད་ལྟ་ང་ཚོ་མཐར་ཕྱིན་སློབ་མ་ཚོ་ཡིན་ནའི་ད་ང་ཚོའི་མི་ཐོག་གཉིས་པ་ལ་ཡ་འགན་འདྲ་པོ་ཅིག་ད་ག་ལ་ང་ཚོས་སྤྲད་ཚར་བ་ཡིན། ད་ཡིན་ནའི་ང་ཚོས་དེ་ལ་ཡར་རྒྱས་བཏང་བྱས་རྗེས་མས་ང་ཚོ་མ་འོངས་པ་ལ་ཡ་ང་ཚོས་ན་མི་ཐོག་གཉིས་པ་དེ་གས་ཀྱི་འགན་ཡོངས་སུ་རྫོགས་པ་ཞིག་ལེན་ཐུབ་ཡ་ལ་ད་ལྟ་ཡིན་ནའི་ད་ལོ་འདོ་ཕྱིན་པ་ལས་འགྲོ་རྒྱུ་མང་བ་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་ངོས་ནས་ཡིན་ནའི་དེ་ལ་ཡ་ད་ཧུར་ཐག་པ་ཐག་བྱས་བྱས་གང་ལྟར་ང་ཚོས་མི་ཚེའི་མཐའ་མཇུག་བར་ལ་ཡ་ང་ཚོས་འདི་འདྲས་ཀྱི་ད་སྤུ་གུ་འདི་གས་ཀྱི་ཅིག་གི་སོ་སོའི་རིག་གཞུང་ཐོག་ལ་འགན་གཙང་མ་ཅིག་ལེན་ཐུབ་ཡ་ཐོག་ལ་ཡ་ང་ཚོས་ག་དུས་ཡིན་ནའི་ད་རྨི་ལམ་ཚུན་ཆད་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྒན་ལྷག་པ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ད་ང་ཚོ་མི་རྒན་པ་དེ་ཚོ་གི་ད་གང་ཡོང་ཡོང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་འཇིགས་མེད་ལགས་ཀྱིས་ཡང་སྒང་ནས་གསུངས་སོང་། ཁྱེད་རྣམ་པ་ཉི་མ་ཐུང་ཐུང་དུས་ཚོད་ཐུང་ཐུང་གི་ནང་ལ་རྡ་རམ་ས་ལ་ནས་དཔེ་དེ་ཚོགས་པ་ད་དེ་ཚོ་མང་པོ་ངོ་སྤྲོད་བྱེད་ཡ་ད་དེ་འདྲའི་བྱེད་ཀྱི་ཡོད་ལབ་ཀྱི་འདུག་ད་ཡིན་ན་ཡང་གཞོན་སྐྱེས་ཁོ་རང་ཚོ་གི་ག་འདྲ་བསམ་གྱི་ཡོད་ན། ང་ཚོའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ཚོ་གི་ནང་ལ་འགྲོ་ཡ་ཡིན་ན་འདྲ། དབྱར་གསེང་གི་ད་ལྟ་བོད་ཀྱི་རིག་གཞུང་གི་ཟབ་སྦྱོང་དེ་ལ་མཉམ་ཞུགས་བྱེད་དགོས་ཡོད་ན་འདྲ། རྒན་པ་དེ་ཚོས་གང་ཡོང་ཡོང་བྱེད་ཀྱི་ཡོད་པ་འདི་གི་ཁོ་ཚོ་གི་ལ་དགོངས་ཚུལ་ག་རེ་ཡོད་པ་དེ་ང་ཚོས་མཉམ་པར་ཅིག་གཟིགས་འབུལ་ཞུ་གི་ཡིན། ད་ལྟ་འདི་ནས་རྡ་རམ་ས་ལའི་གི་ད་དམིགས་ཡུལ་དང་པོ་དེ་ཨ་ནི་ང་ཚོ་བོད་གཞུང་གི་ཨ་ནི་སྐོར་ལ་སྦྱང་ཡ་དང་ཨ་ནི་ག་རེ་ཟ། རྡ་རམ་ས་ལ་ད་བོད་པ་སྤྱི་ཚོགས་ནང་ཨ་ནི་དངོས་སུ་ཡོང་ཡ་དང་བོད་པ་སྤྱི་ཚོགས་ནང་དངོས་སུ་མཐོང་ཡ་ཨ་ནི་ཆེད་དུ་སླེབས་རེད། ཨ་ནི་དེ་ཡིན་ཙང་ནི་ཚོར་བ་ཡག་ཤོས་དེ་ནི་འདི་ཚོ་མཐོང་ཡ་རག་བྱས་ཨ་ནི་དཔེ་སྐྱིད་པོ་བྱུང་སོང་ར། གང་ཟེར་ན་ཨ་ནི་བོད་གཞུང་གི་འགྲོ་སྟངས་དང་ཨ་ནི་ལས་ཁུངས་འདྲ་མི་འདྲ་གལ་ཆེན་པོ་རེ་ཡོད་ར། བོད་པ་སྤྱི་ཚོགས་ནང་ཨ་ནི་འོ་དེ་དངོས་སུ་མཐོང་ཡ་རག་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ལྟ་བོད་པ་སྤྱི་ཚོགས་ནང་ཨ་ནི་རྒྱ་གར་ལ་བོད་པ་ཁོང་ཚོ་ཚོང་ཁང་བཙུགས་ཡ་འགྲོ་དང་ཟ་ཁང་དང་དུག་ལོག་བཙོང་ས་འདི་ཁོང་ཚོ་སྦྱིན་བདག་ཁོང་ཚོ་ཡོད་དུས་སྐབས་སུ་ཨ་ནི་འདི་ཚོ་ཕྱི་རྒྱལ་ལ་འདི་འགྲོ་ཡོད་མ་ར། དེ་ཡིན་ཙང་ཨ་ནི་འདི་འགྲོ་མཐོང་དུས་སྐབས་སུ་ཨ་ནི་དཔེ་སྐྱིད་པོ་བྱུང་འདུག་ད་སྦེལ་ཇམ་ལ་མ་འདྲ་ད་ཕ་གི་བོད་པ་མང་པོ་ཐུག་གི་མ་ར། ཕ་གི་བོད་པ་མང་པོ་ཡོད་མ་ར། རྒྱ་གར་ལ་ད་ས་ཆ་ག་བ་ག་ས་འགྲོ་ན་བོད་པ་དང་དེ་ཅན་ཚོར་བ་སྐྱིད་པོ་འདྲ་ལ་ཟེར་ར། ད་ཨ་ཅག་འདྲ་ཡིན་ན་ཅོ་ཅོ་འདྲ་ཡིན་ན་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པ་འདྲ་ལས་ར། ཕ་གི་སྦེལ་ཇམ་ན་ད་མང་པོ་མཐོང་གི་མ་ར། དེ་ཅན་འདི་ལ་མ་འདྲ་ད་དེ་སྐྱིད་པོ་བྱུང་ཟེར་དེ། ཨ་ནི་དེ་རྒྱ་གར་ཁ་ལག་རྒྱ་གར་ཁ་ལག་ག་ས་ག་བ་ག་ས་ཟ་ད། རྒྱ་གར་ཁ་ལག་དེ་ང་ཞིམ་པོ་མཐོང་གི་འདུག་དེ། ད་མ་གཞི་སྤྱིར་བཏང་ནས་ང་རང་ད་སྦེལ་ཇམ་ཡོད་དུས་ཙམ་པ་ནས་དེ་བོད་ཡིག་སྦྱང་འབད་བརྩོན་བྱེད་ཀྱི་ཡོད་ཡ། ཡིན་ནའི་ད་ཕྱིས་སུ་ད་ད་ལྟ་དེ་ལས་ཞུ་ལ་ནི་ཅིག་ཁ་ལོ་མི་ཚང་མ་བོད་སྐད་དཔེ་གཙང་མ་རྒྱག་གི་འདུག་ནི་ད་ང་ཚོ་ཕ་ཆོས་དང་མ་འདྲ་སྤུ་གུ་ཡིན་ནའི་རེད། བོད་སྐད་དཔེ་གཙང་མ་རྒྱག་གི་འདུག་ཡ། ཨ་ནི་ག་པར་འགྲོ་ནའི་ཚང་མ་བོད་ཡིག་ཐོག་ནས་བྲིས་ཀྱི་ཡོད་འགྲོ། ཨ་ནི་ག་པར་འགྲོ་ནའི་བོད་ཡིག་དེབ་ལ་ད་ང་ཚོ་ཕྱི་རྒྱལ་ལུང་པ་ལ་ལམ་སང་ལམ་སང་རག་མ་རག་བདེ་བོ་ཡོད་མ་རེད། ད་དེ་ཁ་ལོ་ཅིག་ཇ་འཐུང་ས་འགྲོ་ནའི་རེད། དཔེ་མཛོད་འགྲོ་ནའི་རེད། ཚང་མ་བོད་ཡིག་ནང་རེད། ད་དེ་ལྟ་སོང་པ་ང་རང་དེ་ད་བོད་ཡིག་སྦྱང་ང་དེ་ལས་འབད་བརྩོན་མང་བྱེད་ངེས་རོ། ད་བྱེད་འདོད་པ་ལ་ནས་ཡིན་གཅིག་མིན་གཅིག་བྱེད་དགོས་ཚོར་བ་རོ་ཞིག་སླེབས། ད་ང་ཚོ་ཁ་སང་བོད་ཀྱི་གཞུང་གི་བཀའ་བློན་དང་ཁྲིམས་དང་ཚང་མ་སྐོར་ལ་སྦྱངས་ར། ང་སྔོན་མ་ད་ཏིས་ཏིས་ཤིང་ད་ང་ཚོ་ད་ང་ཡག་པོ་གོ་ཚུལ། ད་དེ་རིང་ང་ཚོ་བོད་ཀྱི་ལྷག་དཀར་དང་སྤྲུལ་པ་དེ་ཚོ་ལྟ་འགྲོ་ར། ཨང་དེ་དཔེ་ཡག་པོ་སྦྱང་ཐུབ་སོང་། ལགས་སོ། འཇིགས་མེད་ལགས། ད་ལྟ་ཁྱོད་རང་ཁོང་རྣམ་པ་མཉམ་དུ་ཨ་ནི་ད་ཉི་མ་འདས་པའི་ཉི་མ་བདུན་བརྒྱད་མཉམ་དུ་ཡར་མར་འགྲོ་རེད། ཁོང་རྣམ་པ་གིས་རྡ་རམ་ས་ཡོང་ནས་མ་འདྲ་བ་བྱུང་སོང་། ཡག་པོ་བྱུང་སོང་ཟེར་གི་འདུག་ཨ་ནི་ཁྱོད་རང་གི་ངོས་ནས་ཁོ་ཚོ་ཡར་མར་ཁྲིད་ནས་འགྲོ་དུས་སྐབས་ལ་ག་འདྲ་ག་འདྲ་བྱུང་སོང་། ཨ་ནི་ཅིག་ཕན་ཐོགས་སོང་བསམ་ཡ་དེ་འདྲ་བྱུང་སོང་ཡ། ལགས་སོ། ད་ད་ལྟ་ཁོ་རང་ཚོས་ཞུས་པ་ནང་བཞིན་རེད། སྤྱིར་བཏང་ང་ཚོ་དང་པོ་ཡོང་དུས་ནས་ཁོ་སྒྲིག་གཞི་ལབ་ན་རེད། ཁ་གསལ་བོའི་ཐོག་ནས་ནི་ཅིག་ང་ཚོ་ད་ལྟ་ཕ་མ་དང་ཨ་ནི་ཚོགས་པ་གི་དཀའ་ལས་བརྒྱབ་བྱས་ནས་ས་རྒྱ་གར་བར་དུ་ཁྲིད་ཀྱི་ཡོད་རེད། ད་ཕ་གིར་སླེབས་པ་ཡིན་ན་མགོ་ནས་མཇུག་བར་དུ་བོད་སྐད་གཙང་མ་རྒྱག་དགོས་ལབ་ན་ང་ཚོ་དང་པོ་ནས་ས་བཅད་བྱས་ཟིན་པ་ཅིག་རེད། ང་ཚོ་ཅིག་ང་རང་གི་ཅིག་སེམས་འཚབ་འདྲ་བོ་ག་རེ་བྱུང་སོང་ལབ་ན། ཅིག་ད་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཁུངས་ཁག་རེད། ཨ་ནི་ངོ་སྤྲོད་རེད། དེ་འདྲའི་ཐོག་ལ་ད་ཅིག་ཕན་ཚུན་གོ་བརྡ་མ་འཕྲོད་པའི་དཀའ་ངལ་ཏོག་ཙམ་ཡོང་བ་བསམ་གྱི་སེམས་ཚོར་ཅིག་བྱུང་སོང་། དང་པོ་ང་ཚོ་འདི་བཀའ་ཤག་ལྷན་ཁང་གི་མར་ངོ་སྤྲོད་བྱེད་ཡོང་དུས་ཙམ་པ་ལ་ནི་བཀའ་ཤག་གི་བཀའ་བློན་དང་ཨ་ནི་ད་ལྟ་སྤྱི་འཐུས་ཀྱི་རྒྱུན་ལས་ཀྱིས་ཨ་ནི་ཁྲིམས་ཞིབ་པ་ཁོང་ཚོ་གིས་ད་ཁྱེད་རང་ཚོ་བོད་སྐད་བཤད་ན་འགྲིག་གི་རེད། ཡིན་གཅིག་དཀྲུག་དགོས་ལ་དཀྲུག་དཀྲུག་གཏོང་ན་གཏོང་དགོས་ལབ་ནས་ཞུས་སོང་ནས། ཁོང་ཚོ་ཚང་མ་གིས་ང་ཚོ་བོད་སྐད་ཡག་པོ་ཤེས་ཀྱི་ཡོད་ལབ་ནས། དེ་བྱས་ནས་མགོ་ནས་མཇུག་བར་དུ་བོད་སྐད་ཡག་པོ་འདྲ་བོ་བརྒྱབ་བྱས་ནས། བོད་སྐད་ལམ་ནས་དབྱིན་ཇི་མ་དཀྲུག་གི་ཐོག་ནས་དེ་བྱས་ནས་གོ་བརྡ་འདྲ་བོ་འཕྲོད་སོང་། ད་དེ་ནས་རིམ་པས་ལྷན་ཁང་ཁག་ལ་སྐོར་སྐྱོད་འགྲོ་དུས་ཙམ་པ་ལ། ད་ཅིག་ང་ཚོ་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ང་ཚོ་གིས་ཅིག་ག་ལེ་ཞིབ་ཏུ་བལྟས་ཡོང་དུས་ཙམ་པ་ལ། ཨ་ནི་ལྷན་ཁང་ལས་ཁུངས་ཁག་གི་ལས་བྱེད་ཚང་མ་ད་སྣེ་ལེན་ཁང་ལ་ན་རེད། ད་དེ་ནས་གི་རིམ་པས་ཡར་སླེབས་ཡོང་དུས་ཙམ་པ་ལ་ནི་ཁོང་ཚོ་གི་ཨམ་ཅོག་ཉན་བསྡད་ཀྱི་འདུག་ཨ། དེ་བྱེད་དུས་ད་ཁྱོད་རང་ཚོ་ཕྲུ་གུ་དེ་ཚོ་བོད་སྐད་ཡག་པོ་རྒྱབ་བསྡད་ཀྱི་འདུག་ཅིག་སྣང་བ་ཀྲིག་ཀྲིག་འདྲ་བོ་མི་འདུག་གཞན་དག་སླེབས་པ་ཡིན་ན་ཅིག་མི་དགོས་ཀྱི་མང་པོ་བཤད་བསྡད་ཀྱི་འདུག་ལ། དེ་འདྲའི་ལ་སོགས་པའི་བསྔགས་བརྗོད་འདྲ་བོ་ཐོབ་བྱས་ནས། ད་དེ་རིང་ཁ་རྩང་ཞིག་བྱས་ན་རྦད་དེ་དངོས་སུ་སློབ་གྲྭ་ནང་ལ་གཟིགས་སྐོར་རེ་འགྲོ་བཞིན་བྱས་ནས། ད་ལྟ་རྡ་ཤོད་སློབ་གྲྭ་རེད། དེ་ནས་པེ་ཏང་སློབ་གྲྭ་རེད། ད་དེ་རིང་དམིགས་བསལ་གྱི་འདི་རྡ་སྟེང་བོད་ཁྱིམ་སློབ་གྲྭ་རེད། ཨ་ནི་ཁོང་ཚོ་གི་ལས་རིམ་བང་བསྒྲིགས་ནས་ཅིག་འགྲོ་ཡོང་དུས་ཙམ་པ་ལ། མཐའ་མའི་ཁོང་ཚོ་ཕྲུ་གུ་དང་མཉམ་དུ་ཆུ་ཚོད་2་ཙམ་རིང་གོང་ལ། ད་བསམ་བློ་བརྗེ་རེས་ལབ་ན་རེད། དྲི་བ་དྲིས་ལན་ལབ་ན་རེད། དེ་ནས་གི་ཨ་ནི་ཅིག་མཐའ་མའི་ཨ་ནི་སོ་སོའི་བསམ་ཚུལ་མར་བཤད་ཡོང་དུས་ཙམ་པ་ལ། ཅིག་ཚང་མ་ཅིག་ཡིད་མ་ཆེས་པ་འདྲ་བོ་དང་། ཅིག་ཁོང་ཚོས་ཊི་སི་ཝི་ཕྲུ་གུ་དེ་ཚོ་དེ་འདྲའི་ལབ་བསྡད་འདུག་འདི་འདྲའི་གི་བོད་སྐད་གཙང་མ་བཤད་ཁོང་ཚོའི་སེམས་ལ་འཁོར་མ་སོང་ཟེར་བ། ཨ་ནི་རྒན་ལགས་དེ་ཚོ་ལབ་འདུག་ཨ་མ་ཁོང་ཚོ་གི་ཊི་སི་ཝི་ནང་ལོགས་ལ་ད་ལྟ་བར་དུ་ཅིག་ཕྲུ་གུ་མང་ཐག་ཆོད་ཅིག་སླེབས་རེད། ད་ཅིག་བོད་སྐད་རྒྱག་ཡ་ལ་དཀའ་ངལ་དཔེ་མང་པོ་འཕྲད་སོང་། ཁྱོད་རང་ཚོ་ལ་དཀའ་ངལ་གཅིག་ཡང་འཕྲད་མ་སོང་། དེ་འདྲའི་ལ་སོགས་པ་བསྔགས་བརྗོད་ཐོབ་དུས་ཕྲུ་གུ་ཁོ་རང་ཚོ་ཅིག་དགའ་མོས་འདྲ་བོ་ཅིག་བྱས་ནས་ཅིག་སེམས་ཤུགས་འདྲ་བོ་འཕར་བྱས་ནས་ང་ཚོ་ལ་དཀའ་ངལ་མེད་པའི་རྣམ་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་ཅིག་དེ་ད་ད་རེས་འདི་གི་ཟབ་སྦྱོང་འདི་དངོས་གནས་ཀྱི་ཅིག་དོན་དང་ལྡན་པ་ཅིག་དང་། ཨ་ནི་གཙོ་ཆེ་ཤོས་དེ་ད་ལྟ་གོང་དུ་ཞུ་བ་བཞིན་སོང་རེད། ད་ལྟ་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ན་ནིང་ ཧྥ་རན་སི་ལ་ཅིག་ཕྱོགས་ཕེབས་ཅིག་བྱས་ནས་དེའི་སྐབས་དེ་ལ་ང་ཚོ་གདན་འདྲེན་ཞུ་བའི་གོ་སྐབས་ཅིག་བྱུང་རེད། སྐབས་དེ་དུས་ང་ཚོ་གི་ཡར་མར་བཀའ་མོལ་ཞུ་དུས་ཙམ་པ་ལ་ཤེས་རིག་བཀའ་བློན་མཆོག་ནས་གསུངས་བསྡད་ཀྱི་འདུག་གཟའ་མཇུག་སློབ་གྲྭ་ལབ་ན་རེད། ད་གང་ལྟར་བོད་ཡིག་སློབ་གྲྭ་ཁྱོད་རང་ཚོ་ལ་ཤེས་རིག་ལས་ཁུངས་ནས་ག་རེ་བྱེད་དགོས་ཡོད་མེད་དེ་ཁྱོད་རང་ཚོ་གི་ཡར་ཞུ་དགོས་རེད་མ་གཏོགས་ཁོང་ཚོ་ཤེས་རིག་ལས་ཁུངས་ཀྱི་ཕྱི་རྒྱལ་ཁག་ག་བ་ཅིག་དཀའ་ངལ་འདུག་ག་རེ་བྱེད་དགོས་འདུག་ལབ་ན་ཕལ་ཆེར་ཁག་པོ་འདྲ་ཆགས་ཀྱི་རེད། ཁྱོད་རང་ཚོ་ཡར་ཞུ་བ་ཡིན་ན་ཁོང་ཚོ་ག་རེ་བྱེད་དགོས་ན་བྱེད་དགོས་ལབ་ན་དེ་གཞི་བཟུང་ཅིག་བྱས་ན་ནི་རིམ་པས་ང་ཚོ་དྲ་ཐོག་ནས་ཟབ་སྦྱོང་ཐེངས་མ་གཉིས་ཕུལ་བ་རེད། ད་ད་རེས་ཀྱི་ལས་རིམ་འདི་ཚོ་ཚང་པ་ཡིན་ན་ཉི་མ་དགུའི་རིང་གོང་ལ་རྦད་དེ་མགོ་མཇུག་བར་གསུམ་ལ་ཅིག་འགྲོ་ས་འདུག་ས་ཚང་མ་ཟ་ས་ལ་སོགས་པ་མགོ་ནས་མཇུག་བར་དུ་ད་ལྟ་ཤེས་རིག་ལས་ཁུངས་བཀོད་སྒྲིག་ཅིག་ད་ང་ཚོ་ཆུ་ཚོད་ནང་བཞིན་ཅིག་འགྲོ་བསྡད་ཡ་མ་ཤེས། ཨ་ནི་ང་ཚོ་གཅིག་མི་གཅིག་ལ་ཁ་པར་གཏོང་དགོས་ཡ་འགྲོ་དེ་འདྲའི་དཀའ་ངལ་གང་ཡང་འཕྲད་མ་སོང་། ད་ཏིས་ཏིས་དཀའ་ངལ་འཕྲད་ཡ་དེ་ཅིག་ལས་རིམ་ཅིག་འགྲོ་ཡོང་དུས་ཙམ་པ་ལ་ངས་གོང་དུ་ཞུ་བ་བཞིན་སོང་རེད། ལས་རིམ་ཏིས་ལྗིད་ཁོག་ཚ་བོ་འདུག་ལབ་ཡ་དེ་ཅིག་ཕ་གི་ལ་ཅིག་འགྲོ་དུས་ནས་ཕ་གི་དང་ང་ཚོ་དགེ་ལས་ཚང་མ་ཅིག་དབྱིངས་འདྲ་བོ་ཕར་བཞག་ཅིག་ནས་ཆུ་ཚོད་མ་འདང་བའི་དཀའ་ངལ་ཅིག་ཕར་ཆུ་ཚོད་ཕྱེད་ཀ་ཕྱེད་ཀ་འགྱངས་ཅིག་ནས་ད་མཐའ་མའི་མཐའ་མ་ལ་ཅིག་མཐའ་མའི་གི་མཛད་རིམ་དེ་ཚོ་ལ་ནི་ལྷན་ཁང་ཁག་དང་ལས་ཁུངས་ཁག་ལ་དགོངས་དག་ཞུ་རུ་ཞུ་ཚུལ་རེད་འདུག་རེད་བ། ཡིན་ནའང་ད་ཁོང་ཚོ་གི་བསམ་ཤེས་ཅིག་བྱས་ནས་ཁོང་ཚོ་དེ་འདྲ་ལབ་གི་འདུག་ཁ་རྩང་འདི་ད་ལྟ་འདི་སྒྲོལ་མ་གླིང་གི་ད་ལྟ་དགེ་བཤེས་མ་དེ་གིས་དཔེ་དེ་ཆུ་ཚོད་4་3་ཅིག་མ་བཞུགས་ཁོ་ཚོ་དཔེ་བློ་ཕམ་སྐྱེས་སོང་ས། གཅིག་ཕྱི་ལོགས་ལ་འགྲོ་བུ་ད་ཨ་ནེ་དེ་ཚོ་ཕྱི་ལོགས་གཏོང་ཡོང་མི་འདུག་ལབ་ཀྱིན་གང་ལྟར་མཐའ་མའི་མཐའ་མ་ང་ཚོ་གི་ལས་རིམ་4་3་ཅིག་འགྲོ་དགོས་རེད་མ་གཏོགས་སང་ཉིན་ང་ཚོ་གི་རྒྱུན་ལས་གི་ཁྱོད་རང་ཚོ་ཕར་འགྲོ་ཀྱིན་ལས་རིམ་འགྲོ་མི་འདུག་ལབ་ནས་བཀའ་བཀྱོན་རག་གི་རེད་བ། ང་ཚོ་ཆུ་ཚོད་6་པ་འགོར་ན་འགོར། 7་པ་འགོར་ན་འགོར། 8་པ་འགོར་ན་འགོར། གང་ལྟར་མཐའ་མའི་མཐའ་མ་ང་ཚོ་གི་ལས་རིམ་ཤེས་རིག་ལས་ཁུངས་སྒྲིག་ཤག་དེ་འགྲོ་དགོས་འདུག་ལབ་ཀྱིན་གང་ལྟར་ཅིག་ག་རེ་ལབ་དགོས་རེད། ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ང་ཚོ་གི་བར་ལ་ཅིག་ག་རེ་ལབ་བག་ཆགས་ལབ་དགོས་རེད་བ། འདི་གི་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་དང་ཨ་ནི་ཅིག་མི་དཀྱུས་མ་ལམ་ཁ་ནས་ཐུག་ན་སྐད་ཆ་བཤད། ཨ་ནི་སློབ་གྲྭ་ཁག་ཏུ་ཚང་མ་གི་ད་ལྟ་བར་དུ་ཁྱོད་རང་ཚོ་གཞན་དང་མ་འདྲ་བའི་དེ་འདྲའི་ཅིག་བོད་སྐད་གཙང་མ་རྒྱག་གི་འདུག་དངོས་གནས་ཡིན། ད་ཅིག་སྐྱག་རྫུན་འདྲ་བོ་བཤད་ནས་ཅིག་མགོ་ལ་འདོགས་དགོས་ཡ་ཅིག་མི་འདུག་བ། དེ་ཅིག་དེ་ནི་ད་ད་ལྟ་ང་ཚོ་ཅིག་སེམས་ཤུགས་འཕར་མ་འདྲ་བོ་ཅིག་ད་ལོ་རྗེས་མ་ད་ག་འདྲ་བྱུང་གི་ན་མི་ཤེས་མ་གཏོགས་ང་ཚོ་རྒྱུན་ལས་ཀྱི་གྲོས་ཆོད་ཐག་གཅོད་ར་ཅིག་དགོས་ཀྱི་རེད། དེ་ལ་འགྲོ་སོང་དང་ཚང་མ་གི་ཅིག་བང་རིམ་ར་སྒྲིག་དགོས་འདུག་བ། ད་རེས་འདི་ང་ཚོ་ལོ་3་གི་བང་རིམ་སྒྲིག་བཞིན་ད་སྐབས་དང་པོ་དེ་བྱུང་བ་རེད། དེ་ཅིག་དེ་ལོ་རྗེས་མ་ཡིན་ན་རེད། དེ་རྗེས་མ་ལ་ང་ཚོ་ད་རེས་སློབ་ཁྲིད་མང་རུ་གཏོང་བཞིན་དེ་ལ་མཐུན་རྐྱེན་མང་རུ་སྦྱར་བཞིན་ཁོང་ཚོ་གི་ད་ལྟ་སྒང་ནས་དྲི་བ་དྲིས་ལན་ཅི་ཡོང་དེ་ཁོང་ཚོ་ཚོར་བ་འདྲ་བོ་ཤུགས་ཆེན་པོ་ཞིག་འདུག་བ། ལགས་སོ། དེ་འདྲའི་ང་ཚོ་ཅིག་ཕན་ཚུན་བག་ཆགས་ཡག་པོ་བཞག་སོང་བསམ་སོང་། ལགས་སོ་ལགས་སོ། ཨ་ནི་ད་ལྟ་ཁ་ལི་ཧྥོར་ནི་ཡ་ལ་ད་ལྟ་སྒང་ནས་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུངས་སོང་། ད་ཟླ་བ་གཅིག་གི་རིང་ལ་ཚོགས་ཡ་དང་ཨ་ནི་ཕྲུ་གུ་མང་པོ་ཡོང་ཡ་དང་འདི་ཚོ་ཐེངས་མ་དང་པོ་རེད་ལབ་གི་འདུག་ད་ཟླ་བ་གཅིག་གི་རིང་ལ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕྲུ་གུ་གི་བདེ་འཇགས་ཡིན་ན་འདྲ། ད་ཕྱོགས་མང་པོ་ཚོགས་ས་ཡིན་ན་འདྲ། བསམ་བློ་བཏང་དགོས་ས། འགན་འཁུར་དགོས་ས། བསམ་བློ་གཟབ་ས་ནས་བཏང་ན་ཅིག་དཔེ་འགན་དེ་ཚོ་ཉེན་ཁ་ཆགས་ཡོད་པ་དེ་འདྲ་ཡོད་རེད། ཟླ་བ་གཅིག་གི་རིང་གི་ཁྱོད་ཚོ་གི་ད་ལྟ་ཟབ་སྦྱོང་གི་ལས་རིམ་ག་རེ་ག་རེ་ཡོད། འདི་སྒང་ལ་ཁྱེད་རྣམ་པ་གོ་སྒྲིག་ག་འདྲ་གནང་ཡོད། ད་ལྟ་ཟླ་བ་གཅིག་གི་རིང་འདི་ལ་ང་ཚོ་གི་གོ་སྒྲིག་མ་ཞུ་གི་གོང་ལ་ཨ་ནི་ཕྱོགས་མཐའ་ཁག་མང་པོ་ཅིག་ལ་དང་པོ་ཐོག་མ་དེ་ང་ཚོ་འབྲེལ་བ་ཞུས་ཡོད་རེད། དཔེར་ན་སུད་སི་རེད། དེ་ག་ནང་བཞིན་གྱི་ཡུ་ཊ་རེད། པོར་ཊ་ལེན་རེད། ནིའུ་ཡོག་ཁོ་ཚོའི་གི་སྒྲོམ་གཞི་ག་འདྲ་ག་འདྲ་འདུག་ང་ཚོ་དང་པོ་འདི་ལ་ཞིབ་བཤེར་ཅིག་བྱས། འདི་ལ་ཨ་ནི་ཁོ་རང་ཚོ་ག་འདྲ་ག་འདྲ་གནང་ཤག་རྩ་བའི་ཁོ་ཚོ་གི་ཟླ་བ་གཅིག་འདི་འདྲ་ད་གནང་མི་འདུག་ད་ལྟ་ཉི་མ་གསུམ་རེད། ཡང་ན་བདུན་ཕྲག་གཅིག་རེད། དེ་འདྲ་ཞིག་གནང་ཤག་ཨ་ནི་འདི་ཡིན་དུས་སྐབས་སུ་འདིའི་གི་སྒྲོམ་གཞི་ལ་གཞི་བཞག་བྱས་ནི་ང་རང་ཚོ་སོ་སོའི་གི་ཟླ་བ་གཅིག་གི་ད་ལྟ་སྒྲོམ་གཞི་གི་ནང་ལོགས་ལ་རྩ་བའི་ཕྲུ་གུ་གི་བདེ་འཇགས་དེ་ག་ནང་བཞིན་གྱི་སློབ་ཚན་ག་འདྲ་ག་འདྲ་ཁྲིད་ཀྱི་ཡིན་མེད་དེ་གའི་དེ་དགེ་རྒན་མཉམ་དུ་ལ་ཨ་ནི་གོ་བསྡུར་མང་པོ་ཅིག་བྱས། གླེང་མོལ་མང་པོ་ཅིག་བྱས་ནས་མཐའ་མའི་མཐའ་མཇུག་དེ་ལ་ང་ཚོ་བབས་ས་གཅིག་ལ་བབས་བྱས། ཨ་ནི་ཕྲུ་གུ་དེ་གའི་དེ་ལ་སློབ་ཁྲིད་དེ་འདྲ་དེ་འདྲ་ཞིག་བྱེད་དགོས་འདུག་དཔེར་ན་རྒྱལ་རབས་འདྲ་བོ་ཆ་མཚོན་པ་ཡིན་ན་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ཨ་ནི་ངོ་སྤྲོད་བྱས། ད་འདིའི་རྗེས་ལ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་བྱས། འདིའི་བར་དེ་ལ་རྒྱལ་པོ་མང་པོ་དེ་ཞེ་དྲག་ཞེ་དྲག་མ་དགོས་པ་བྱས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་ཕྲེང་དང་པོ་ནས་བྱས་14་བར་དུ་ངོ་སྤྲོད་བྱས་དང་། སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་ལྔ་པ་རེད། བདུན་པ་རེད། དེ་ག་ནང་བཞིན་གྱི་མཆོག་གསུམ་རེད། ཨ་ནི་ལྷག་པར་དུ་14་པ་དེ་འཛམ་བུ་གླིང་ལ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཁོང་གི་ཨ་ནི་ཐུགས་ཀྱི་དམ་བཅའ་བཞི་དེ་ངོ་སྤྲོད་བྱས་དང་། ཕྲུ་གུ་དེ་ག་དེ་ལ་ཨ་ནི་བདུན་ཕྲག་མཐའ་མ་དེ་ལ་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་འཁེལ་བསྡད་ཡོད་དུས་སྐབས་སུ་དེའི་ཐོག་ལ་ཨ་ནི་ང་ཚོའི་གི་དམིགས་བསལ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བདུན་ཕྲག་ས་ནས་སྲུང་བརྩི་ཞུ་ཡས་དང་། ཨ་ནི་ང་ཚོའི་གི་ག་ལབ་དགོས་རེད། འགྲེམས་སྟོན་བཅས་བྱས་ཡོད་རེད་ཟེར་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ཁྱེད་རྣམ་པ་གི་ང་ཚོ་ཕྲུ་གུ་དེ་ཚོ་ལ་འདི་འདྲའི་གི་སློབ་ཚན་དང་དེ་ཚོ་ལྗིད་ཁོག་ཚ་བོ་རྐྱང་རྐྱང་བྱས་པ་ཡིན་ན་ཕྲུ་གུ་དེ་ཚོ་ཡང་ལོ་ཆུང་ཆུང་རེད། ཡང་ཉོབ་འགྲོ་ཡ་ད་དེ་འདྲས་ཡོད་ཀྱི་རེད། གཞན་པ་ཡང་ཅིག་སློབ་ཚན་གཅིག་པོ་མ་ཤེས་གཞན་པ་ག་རེ་གོ་སྒྲིག་བྱས་ཡོད། ཨ་ནི་ཁོ་ཚོ་ཚོགས་ས་ད་དེ་ཚོ་ག་བ་རེད། ང་ཚོ་གི་ད་ལྟ་དེ་ཚོགས་ས་དེ་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལ་ཚོགས་ཡོད་རེད། ཐོག་ཁ་འོག་དེ་ལ་ཚོགས་ཁང་བྱས། སྒང་དེ་ལ་ང་ཚོ་གི་འཛིན་གྲྭ་ཡོད་རེད། སྤྱིར་བཏང་ང་ཚོ་གཟའ་མཇུག་གི་འཛིན་གྲྭ་དེ་ཚུགས་བསྡད་ཡོད་རེད། ད་ལྟ་ང་ཚོའི་གི་འདིའི་གི་ཚོགས་ཡས་དེ་ཞོགས་ཀས་ཆུ་ཚོད་ཕྱེད་ཀ་གི་རིང་ལ་ཨ་ནི་གོམས་འདྲིས་དང་དེ་ག་ནང་བཞིན་གྱི་ཞལ་འདོན། བསླབ་གནང་ཡ་དང་དེ་འདྲའི་གི་གོ་སྒྲིག་ཅིག་བྱས། འདིའི་གི་རྗེས་ལ་ཨ་ནི་ཞོགས་ཟས་འདི་བྱས། ཨ་ནི་འདིའི་གི་རྗེས་ལ་ང་ཚོའི་གི་འཛིན་གྲྭ་འདི་སྐར་མ་45་45་བྱས་པ་གཉིས་ཡོད་རེད། སྐར་མ་45་གཅིག་འདི་བོད་ཀྱི་སྐད་ཡིག་བྱས། ཨ་ནི་གཉིས་པ་འདི་བོད་ཀྱི་རྒྱལ་རབས་ངོ་སྤྲོད་བྱས་དེ་བྱས། ཨ་ནི་འདིའི་གི་རྗེས་ལ་ཨ་ནི་ཕྲུ་གུ་འདི་གི་ཏོག་ཙམ་ལྷོད་ལྷོད་ཡོང་ཡ་ཆེད་དུ་ང་ཚོ་རྩེད་མོ་དང་རི་མོ་བྲིས་དང་འདི་འདྲའི་གི་གོ་སྐབས་ཅིག་ཕུལ་ཡོད་རེད། ཨ་ནི་འདིའི་གི་རྗེས་ལ་ང་ཚོའི་གི་ཉིན་གུང་གི་ཞལ་ལག་འདི་ཕུལ་དགོས་རེད། ཨ་ནི་ཉིན་གུང་གི་རྒྱབ་ནས་ཕྲུ་གུ་འདི་ག་དེ་ལྷོད་ལྷོད་ཡོང་ཡས་ཀྱི་ཆེད་དུ་དམིགས་བསལ་གྱི་ང་ཚོ་འཛིན་གྲྭ་ཞེ་པོ་ཅིག་མེད་པ་བྱས། ཨ་ནི་ག་ལ་བ་རོལ་ཆ་དང་དེ་ནང་བཞིན་གྱི་གཞས་དང་ཞབས་བྲོ་གི་ང་ཚོ་གི་གོ་སྐབས་ཅིག་ཕུལ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ད་ལྟ་རྒན་ལྷག་པ་ལགས་ཁྱེད་རྣམ་པ་གི་ད་འདས་པའི་ལོ་ངོ་ད་ལྟ་མང་པོ་གི་རིང་ལ་ད་ལྟ་བོད་ཀྱི་རིག་གཞུང་ཟབ་སྦྱོང་འདི་ཐེངས་མ་12་པ་དེ་ཚོགས་ཡིན་ལབ་ཀྱི་འདུག་ད་ག་ནང་བཞིན་གྱི་རྒན་ལྷག་པ་ལགས་ཡིན་ན་ད་ལྟ་སྦེལ་ཇམ་གྱི་གཟའ་མཇུག་གི་བོད་ཡིག་སློབ་གྲྭ་གི་དགེ་རྒན་ཡི་ཕྱག་ལས་རྒྱུན་རིང་པོ་ལ་གནང་མྱོང་དེ་འདྲ་ཡོད་ས་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕྲུ་གུ་དེ་ཚོ་ལ་བོད་པ་གི་རིག་གཞུང་དང་སྐད་ཡིག་འདི་ཚོ་ངོ་སྤྲོད་བྱེད་ཡོང་དུས་སྐབས་ལ། ལོ་ཚད་ཀྱི་སྒང་ནས་ཡིན་ན་འདྲ། ཡང་ན་ཅིག་གོ་སྒྲིག་བྱེད་སྟངས་ཀྱི་སྒང་ནས་ཡིན་ན་འདྲ། ཡང་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་རམ་འདེགས་བྱེད་སྟངས་དང་འདི་འདྲའི་གི་སྒང་ནས་དཀའ་ངལ་ཆེ་ཤོས་དེ་གང་འདུག་ལགས་རེད། ད་དང་པོ་ཐོག་མ་ང་2010་ལོ་ལ་འདིར་སླེབས་པའི་སྐབས་ལ་རྩ་བའི་ང་རང་གི་ག་སོ་རེད། ཆེད་ལས་གྲུབ་ཏུ་དགེ་རྒན་རེད། ཨ་ནི་ད་ཚོ་བོད་ནས་ཅིག་1995་ལོ་ནས་ཅིག་རེད། ད་ད་བར་དུ་ཕལ་ཆེར་མི་ལོ་25་རིང་ག་དགེ་རྒན་བྱས་ཤག་ད་དེ་སླེབས་ནས་སྦེལ་ཇམ་སླེབས་པའི་སྐབས་ལ་དང་པོ་ཐོག་མ་ཡིན་ན་སྤུ་གུ་དངོས་གནས་ཅིག་གིས་ང་མི་ཚང་རེ་མི་རེ་ངོ་རེ་ལ་ཡར་བཅར་བྱས། ཨ་ནི་སྤུ་གུ་མ་འོངས་པ་སྤུ་གུ་ཅིག་ཡས་ད་བོད་སྐད་ཡིག་སྦྱང་དགོས་རེད་ཟེར་དེ་འདྲས་ཅིག་ཕྱིན་མེད། དེར་ཡིན་ནའི་སྐབས་དེ་དུས་ཞེ་དྲག་དཀའ་ངལ་བྱུང་སོང་། མི་ཁ་ཤས་ཀྱིས་ད་རྒན་ལགས་ཆོ་ཡོད་མ་རེད། ཕྱི་རྒྱལ་ལུང་པ་ལ་དངོས་གནས་ཅིག་གི་དངུལ་བསགས་ག་ཡོང་བ་འདི་ལས་འདི་བསགས་ན་ཡག་གི་རེད་ཟེར་གི་འདུག་ཡིན་ནའང་ངས་ད་ངའི་བསམ་བློ་འདི་མི་ལོ་10་11་གི་རྗེས་ལ་ཡང་ང་ཚོ་གྲུབ་འབྲས་ཅིག་ཐོན་ཡ་རེད་མ་གཏོགས་ཅིག་འདི་ད་ལྟ་ཁྱེད་རང་ཚོ་ལ་ངས་གྲུབ་འབྲས་འདི་སྟོན་ཡ་མེད། མི་ལོ་10་11་གི་རྗེས་ལ་ཡང་ཁྱེད་རང་ཚོ་གྲུབ་འབྲས་ཏན་ཏན་ཐོན་གི་རེད། རྣམ་པ་ཚོས་གཟིགས་ཤོག་ཨ། བྱས་ཙང་ངའི་དམིགས་ཡུལ་ཁོ་རང་ཡིན་ན་ཅིག་ལོ་གཅིག་གཉིས་མ་ཡིན་པའི་ཐོག་ནས་མི་ཚེ་ཁོ་རང་བོད་པའི་སྤུ་གུ་དེ་གའི་ཆེད་དུ་བཏང་ཡག་གི་ད་ངའི་འདུན་པ་དེ་ཡོད། དེ་ཡིན་ཙམ་པ་ཏན་ཏན་འདི་ལ་གྲུབ་འབྲས་ཐོན་གི་རེད་བསམ་འདུག་པ། ད་འདུན་པ་ཡོད་དུས་ཙམ་པ་དང་པོ་ཐོག་མ་ད་ཅིག་བོད་པ་ཚོ་ཡིན་ནའི་སོ་སོའི་ཅིག་གི་ཤོག་གུ་དཀའ་ངལ་ཡོད་རེད། ད་ག་ནང་བཞིན་གྱི་ལྟོ་གོས་ཀྱི་དཀའ་ངལ་ཡོད་རེད། ད་ཡིན་ན་ཡང་རིམ་པས་རིམ་པས་བྱས་བྱས་ད་ད་ལྟ་འདྲ་པོ་ཡིན་ན་སློབ་གྲྭའི་ནང་ལ་མ་ཚུད་པའི་དཀའ་ངལ་ཡོད་རེད་མ་གཏོགས་ཅིག་གི་སྤུ་གུ་བཏང་གི་མིན་ཟེར་གྱི་ཡོད་མ་རེད། ད་འདུན་པ་ལ་ཡིན་པའི་སྐབས་ལ་སྤུ་གུ་ཚོ་ཡིན་ན་དངོས་གནས་ཐབས་ལམ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ང་ཚོ་ཡིན་ནའི་ཅིག་ཁྱིམ་ཚང་སློབ་གསོ་སྤྲད་པའི་སྐབས་ལ་ངས་ནམ་རྒྱུན་ནས་ཞུ་གི་ཡོད། ཕ་མ་ཚོས་སྤུ་གུ་ཚོ་ལ་དང་པོ་མར་སྐད་ཆ་བཤད་བཅུག་ཡ་དེ་གལ་ཆེན་པོ་རེད། ཁོས་སྐད་ཡིག་གཞན་དག་འགྲིག་གི་འདུག་ནས་བཤད་བཅུག་དེ་ནས་རིམ་པས་རིམ་པས་ཅིག་ཨ་ནི་སྐད་ཆ་ཚུར་ཉན་བྱས་གཞི་ནས་ད་དེ་བོད་སྐད་འདི་རེད་ད་འདི་རེད་ད་ལབ་དུས་ཙམ་པ་རང་བཞིན་གྱིས་སྤུ་གུ་ཚོ་ལ་ཡ་ཕ་མ་དང་བུ་ཕྲུག་གི་སྐད་ཆ་བཤད་ཡ་དེ་མང་རུ་འགྲོ་འདུག་བ། བྱས་ཙང་དེ་ཡིན་དུས་ད་རྩ་བའི་ང་ཚོ་འདི་ལ་ཡ་འདྲ་པོ་ཡིན་ན་ཨ་ནི་ཅིག་གི་སློབ་ཕྲུག་མང་པོ་ཡོད་རེད། སློབ་ཕྲུག་མང་པོ་ཡོད་ཙམ་པ་ཁོ་རང་ཚོ་ཕན་ཚུན་གྱི་ད་ཅིག་གི་མང་ཆེ་བ་ད་ཅིག་མ་རྩ་ར་རུ་ཡིན་ན་ང་ཚོ་བོད་ནས་ཡོང་རྒྱུ་ཤུགས་ཆེན་པོ་རེད། ཡིན་ཙམ་པ་ཕ་མ་དེ་ཅིག་གི་རང་ཤེས་སུ་ཅིག་གི་ཁོ་རང་ཚོའི་གི་བོད་སྐད་འདི་གཙང་མ་བསྡད་ཡོད་རེད། ཨ་ནི་ཨིན་ཇིའི་སྐད་ཐོག་ནས་སྤུ་གུ་ཚོ་ལ་ཕལ་ཆེར་ཁྱིམ་ཚང་ནང་ལོགས་ལ་ཨིན་ཇིའི་སྐད་ཐོག་ནས་སྤུ་གུ་ལ་ཡ་སྐད་ཆ་བཤད་མཁན་ཕལ་ཆེར་ཉུང་ཉུང་། ད་རེ་གཅིག་རེ་གཉིས་ན་ཡོད་སྲིད་པ་རེད་པ། མ་གཏོགས་འདི་ཡིན་དུས་འདི་ཡི་སྤུ་གུ་དེ་མ་རྩ་ཅིག་ཡོད་རེད། བྱས་ཙང་གལ་སྲིད་འདི་མ་རྩ་དེ་མེད་པ་ཡིན་ན་ང་ཚོ་སློབ་གྲྭ་ནང་ཡོད་ཙམ་པ་ཡང་བསྐྱར་དང་པོ་བོད་སྐད་བསླབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། བོད་སྐད་བསླབ་དུས་ཙམ་པ་གཞི་ནས་འགྲོ་ཡ་འདི་དཀའ་ངལ་ཅིག་ཡོད། བྱས་ཙང་འདི་ཡིན་ཙམ་པ་ད་ལྟའི་ཆ་ལ་ཡ་དངོས་གནས་ཅིག་གི་སྤུ་གུ་དེ་གས་ལ་ཡ་ཨ་ནི་ཅིག་གི་ག་སོགས་རེད། ད་མ་འོངས་པ་ཡིན་ནའི་ད་ལྟ་ཐབས་ལམ་འདི་ཡར་རྒྱས་བཏང་བ་མང་པོ་འདུག་ང་ཚོ་ཡིན་ན་ད་སྤྱི་ཟླ་9་པ་ནས་ཆབས་ཅིག་གི་རིམ་པས་རིམ་པས་ཅིག་དགེ་རྒན་ཚོ་ལ་ཡ་ཟབ་སྦྱོང་སྤྲད་བྱས་སློབ་ཁྲིད་ཀྱི་ཐབས་ལམ་ཚོ་ཡར་རྒྱས་བཏང་ཡ་དང་། ད་ད་ལྟ་ང་ཚོ་སློབ་གྲྭ་ཡོད་རེད། ཡིན་ན་ཡང་ཡར་རྒྱས་བཏང་བྱས་ཐབས་ལམ་འདི་གསར་པ་ཅིག་མ་བཏང་པ་ཡིན་ན་མ་འོངས་པ་ཡིན་ན་སློབ་གཞི་འདི་མར་འགྲོ་ཐུབ་ཡ་ལ་དཀའ་ངལ་ཡོད་རེད་པ། བྱས་ཙང་འདི་ཡིན་ཙམ་པ་དེ་འདྲའི་འདུག་པ། ད་ཅིག་དཀའ་ངལ་སྤྱིར་བཏང་ཕྲན་བུ་ཕྲན་བུ་ཡོང་གི་འདུག་ལས། ཡིན་ནའི་དཀའ་ངལ་དེ་ཚོ་གནས་སྐབས་ཅིག་རེད་མ་གཏོགས་ཅིག་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་དཀའ་ངལ་འདི་སེལ་ཡག་ལ་ཡ་ང་རང་ངོས་ནས་ཅིག་གི་ད་མི་ལོ་སོ་སོའི་མི་ཚེ་མཐར་ཕྱིན་པ་སྐྱེལ་ཡ་ཡིན་ཙམ་པ་འདི་ཚོ་ལ་ཡ་གང་ལྟར་ཡག་པོ་ཅིག་ཡོང་གི་རེད་བསམ་པ་རེ་བ་ཡོད། ལགས་སོ། དེ་ནས་རྒན་ལགས་ངས་མགྱོགས་པོ་མགྱོགས་པོ་དྲི་བ་ཞིག་གོ་ཡིན། ང་བཀའ་ལན་མགྱོགས་པོ་ཅིག་གནང་རོགས། ད་ལྟ་ཁྱིམ་བདག་དང་ད་ལྟ་དེ་འདྲའི་གི་སྐོར་ལ་ཅིག་གསུངས་སོང་། ད་ང་ཚོ་ཁྱིམ་བདག་ཁ་ཤས་ན་བོད་ནས་ཁ་ཐུག་ཡོང་མཁན་ད་དེ་འདྲའི་མང་པོ་ཡོད་རེད། ཁྱིམ་ཚང་གི་ནང་ནས་ཡ་ཅིག་སོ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 ་གི་ཡུལ་ལུང་གི་སྐད་བཤད་གི་བསྡད་མཁན་དང་། ཡ་སློབ་གྲྭ་ནང་ལ་འགྲོ་དུས་དགེ་རྒན་དང་སློབ་ཕྲུག་གཞན་པ་དེ་ཚོ་སྐད་གཞན་པ་བཤད་བྱས་སྤུ་གུ་དེ་ཚོ་དེའི་བར་ན་འཐོམ་གི་ཡོད་པ་དང་། ཨ་ནི་འཐོམ་དུས་སྐབས་ལ་སྐད་ཡིག་དེ་སྤྱིར་བཏང་ཕྱི་རྒྱལ་ནས་བསླབ་ཡ་ཁག་པོ་ཡོད་རེད། དེའི་སྒང་ལ་སྦྱང་མ་ཐུབ་ཡ་གི་དཀའ་ངལ་དང་དེ་འདྲའི་འདུག་འདི་ལ་ཁྱོད་རང་རྒྱུན་རིང་པོ་གི་དགེ་རྒན་གི་ཉམས་མྱོང་གི་སྒང་ནས་ལམ་སྟོན་ལབ་ན་འདྲ། ཡང་ན་དགོངས་ཚུལ་ག་རེ་ཡོད། ད་དེ་རྩ་བའི་ང་རང་ཚོ་ཅིག་མདོ་དབུས་ཁམས་གསུམ་ནས་ཕན་ཐོགས་ཡོད་རེད་དེ། ཕ་མ་ཚོའི་ངོས་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོའི་ཅིག་གི་བོད་པ་སྤྱི་ཡོངས་ཀྱི་སྐད་གོ་ཡ་དེ་འབད་བརྩོན་བྱེད་དགོས་རེད། ཕ་མ་མང་པོ་ཅིག་ཡོད། ད་ལྟ་ཁམས་ཕྱོགས་ཀྱི་ཡིན་པ་རེད། ཀམ་ཚོ་ཕྱོགས་ཁ་ཤས་ང་ལ་ཡ་དངོས་གནས་སེམས་ཐག་ཉེ་པོའི་ཐོག་ནས་བཤད་རྒྱུ་བྱུང་། ང་རང་ཚོ་སྤྱི་ལ་སྐད་འདོན་གྱི་དེ་ཡིན་གཅིག་མིན་གཅིག་གི་དགོས་ཀྱི་འདུག་ཟེར་ཡོད་ཙང་། ང་ཚོ་སྔོན་འགྲོ་དང་པོ་གཉིས་པའི་སྤུ་གུ་དེ་གྱད་ལ་ཡ་གང་ཐུབ་ཐུབ་ཅིག་གི་སྤུ་གུ་ཚོ་སྐད་གཙང་མ་ཡོང་མཁན་ཅིག་ལ་ང་རང་ཚོའི་དགེ་རྒན་བཀོད་སྒྲིག་བྱེད་ཡག་གི་འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་འདི་ཡིན་ཙང་ད་ང་ཚོ་རིམ་པས་རིམ་པས་ཅིག་གི་ལ་ཁྱིམ་ཚང་སློབ་གསོའི་ཐོག་ལ་ཡ་ད་ལོ་སྤྱི་ཟླ་9་པ་ནས་ཞིབ་ཅིག་ང་ཚོ་ས་གནས་ཁག་ཚང་མ་ རྒན་ལྷག་པ་ལགས། སྤྱི་སྐད་ལབ་དུས་སྐབས་ལ་སྤྱི་སྐད་དེ་གང་བྱ་དགོས་པ་རེད། ལོ། སྤྱི་སྐད་ལབ་དུས་སྐབས་ལ་སྤྱི་སྐད་དེ་གང་བྱ་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ང་རང་ཚོ་གཅིག་གི་ང་རང་ཚོ་ག་རེ་ཟེར་དགོས་རེད། ད་གཅིག་གི་ལྷ་ས་ཕྱོགས་ཀྱི་སྤྱིར་བཏང་གི་ནང་ཚུལ་གྱི་སྐད་ཆ་བཤད་སྟངས་སྦྱོར་བ་དང་། ད་ང་ཚོའི་ངས་སྐད་ཆ་བཤད་བསྡད་པ་དེ་ཚོ་ཡིན་ན་གཅིག་གི་དངོས་གནས་གཅིག་གི་ཡུལ་ལུང་སོ་སོའི་ཡུལ་སྐད་མ་འདྲེས་པའི་ཐོག་ནས་ཨ་ནི་སྐད་ཆ་བཤད་སྦྱོར་བ། བརྡ་སྤྲོད་དང་མཐུན་པའི་ཐོག་ནས་སྐད་ཆ་བཤད་སྦྱོར་རེད། སྤྱིར་བཏང་ང་ཚོ་ལུང་པའི་སོ་སོའི་ལུང་པའི་ནང་ལོགས་ལ་ཡང་སྐད་གཅིག་གི་ཡུལ་ལུང་སོ་སོའི་སྐད་ལ་དཔེར་ན་ང་འདྲ་བོ་ཡིན་ན་སྟོད་ལུང་རེད། ད་ངས་སྟོད་ལུང་གི་སྐད་ཚིག་དོན་དུ་མང་པོ་ཅིག་མ་འདྲེས་པའི་ཐོག་ནས་བརྡ་སྤྲོད་དང་མཐུན་པའི་ཐོག་ནས་སྐད་ཆ་བཤད་ཡ་ཅིག་འདི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད། ལགས་སོ། ལགས་སོ་ལགས་སོ། དེ་ནས་འཇིགས་མེད་ལགས། ད་ལྟ་ཁྱེད་རྣམ་པ་གི་སྦེལ་ཇམ་ཆོས་རིག་འཛིན་སྐྱོང་ལྷན་ཁང་གི་ཁྱབ་ཁོངས་ནང་ལ་སྦེལ་ཇམ་གི་ས་གནས་གཅིག་པུ་མ་ཡིན་པ་བྱས་ས་གནས་གཞན་པ་ཁ་ཤས་ཅིག་བཤད་སོང་། ད་ད་ལྟ་གཟའ་མཇུག་གི་བོད་ཡིག་སློབ་གྲྭ་གི་ཁྱབ་ཁོངས་ཡིན་ན་འདྲ། ད་ག་ནང་བཞིན་གི་ད་ལྟ་ཁྱེད་རྣམ་པ་བཞུགས་སྒར་རྡ་རམ་ས་ལ་ཕེབས་ཡོད་རྒྱུ་གི་ཕྲུ་གུ་དེ་ཚོ་ཡིན་ན་འདྲ། ཨ་ནི་སྦེལ་ཇམ་གི་ཆོས་རིག་འཛིན་སྐྱོང་ལྷན་ཁང་གི་ཁྱབ་ཁོངས་ཡིན་ལབ་གི་འདུག་ཁྱབ་ཁོངས་ལ་མི་ག་དེ་རྒྱལ་ཁབ་ག་བ་ག་བ་ནས་ཡོད་རེད། ད་ད་ལྟ་ཕལ་ཆེར་གོ་བརྡ་འགྲོ་ཡག་པོ་འཕྲོད་མེད་པ་ཅིག་འདུག་ད་ད་ལྟ་ཁྱབ་ཁོངས་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ལབ་ན་རེད། ས་གནས་ཁག་དྲུག་ལ་སློབ་གྲྭ་དྲུག་ཡོད་ལབ་ཡ་དེ་ཆོས་རིག་འཛིན་སྐྱོང་ཁང་གི་འཛིན་སྐྱོང་གཅིག་གི་འོག་ལ་ཚུད་བསྡད་ཡོད་རེད། ད་ལྟ་ས་གནས་གཞན་དག་ནས་ཕེབས་བསྡད་ལབ་ཡ་དེ་ད་ལྟ་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་12པ་གི་ནང་ལ་མཉམ་ཞུགས་འདུག་སེ་བྱས་ཡོད་ལབ་ན་ཕལ་ཆེར་དེ་གཉིས་དབྱེ་བ་ཕྱེ་མེད་པའི་རྣམ་པ་རུ་ཅིག་མཐོང་སོང་རེད་བ། ད་ལྟ་རྒན་ལགས་ཀྱིས་ཞུ་ཡ་དེའི་ཐོག་ལ་རྒན་ལྷག་པ་ལགས་ཞུ་ཡ་དེའི་ཐོག་ལ་ང་སྐར་མ་གཅིག་ཙམ་ཐེབས་པའི་གནས་ཚུལ་ཞིག་ད་ང་རང་གི་ཉམས་མྱོང་མཚོན་པ་ཡིན་ན་ད་སྤྱིར་བཏང་གི་ད་ལྟ་གོང་ནས་རྒན་ལྷག་པ་གིས་ཇི་བཞིན་བགྱིས་པ་ཞིག་གསུངས་སོང་། ཡིན་ནའང་ད་ལྟ་ང་ཚོ་ནང་ལ་བོད་སྐད་རྒྱག་ཡ་དང་ཅིག་བོད་ཡིག་གི་ད་ཅིག་ཐ་སྙད་བེད་སྤྱོད་གཏོང་ཡ་ཅིག་ཡོད་རེད་བ། ད་ལྟ་ཕྱིས་སུ་2017 18དུ་བ་ལ་དཔེ་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་སོང་བསམ་སོང་རེད་བ། འདི་ཐབས་ལམ་མང་པོ་ཅིག་འདུག་ད་ལྟ་དཔེ་ཆ་བཞག་ན་ང་ཚོ་ཕ་མེས་ཀྱི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་གཞོན་ལབ་ཡ་ཅིག་ཡོད་རེད། དེ་སློབ་གྲྭ་ཚོགས་དུས་ཙམ་པ་ལ་ནི་མགོ་ནས་མཇུག་བར་དུ་འཛིན་ཁང་ལ་བདག་པོ་རྒྱག་ཡ། ཕྲུ་གུ་བདེ་འཇགས་ལ་བདག་པོ་རྒྱག་ཅིག་དེ་སྐབས་དེ་དུས་ང་ཚོ་ཕ་མ་གི་སྐོར་ར་རྒྱག་ཡ་ཅིག་དེ་ལ་ཨ་ནི་ཡིག་རྩིས་ཀྱི་ཐ་སྙད་ལྔ་ལྔ་10་10བྱས་ནས་ང་ཚོ་ས་གནས་ནས་འགོ་བཙུགས་ཡོང་དུས་ཙམ་པ་ལ་ཅིག་ང་ཚོ་སྐད་ཀྱི་དེ་ལ་དོ་སྣང་བྱུང་བ་ལ་ཅིག་མགོ་ནས་མཇུག་བར་དུ་ཚང་མ་གི་ཤུགས་རྒྱག་པ་ཡིན་ན། ཏན་ཏན་ཅིག་དོ་སྣང་འགྲོ་ཡོང་གི་བསམ་བསམ་ཅིག་འདུག་རེད་བ། ད་ལྟ་དཔེ་ཆ་བཞག་ན་ང་ཚོ་འདི་སྐོར་བྲོ་འཁྲབ་ཡ་ཅིག་ཡོད་རེད། ད་ལྟ་སྦེལ་ཇམ་མཚོན་པ་ན་དང་པོ་སྐོར་བྲོ་ཁྱོན་ནས་འཁྲབ་གི་མ་རེད། ང་ཚོ་ཟབ་སྦྱོང་དེ་རིང་གོང་ལ་དབྱིན་ཇིའི་གི་ཌན་སི་འཁྲབ་ཡ་མེད་ཅིག་དང་། ཨ་ནི་ཅིག་གཞན་དག་གཏོང་ཡ་མེད་ཅིག་སྐོར་བྲོ་གཅིག་པོ་གོང་ལ་ཞིག་ད་དེང་སང་ང་ཚོ་མཛད་སྒོ་ཅིག་ཚོགས་ན་མགོ་ནས་མཇུག་བར་དུ་སྐོར་བྲོ་རེད་མ་གཏོགས་ད་ལྟ་ཅིག་དེང་རབས་ཀྱི་གཞས་དེ་འཁྲབ་གི་མི་འདུག་དེ་ནང་བཞིན་གྱི་ཅིག་ང་ཚོ་གི་ཅིག་སྒང་ནས་ཅིག་གོ་སྒྲིག་འགྲོ་དེ་འདྲའི་བྱས་པ་ན་ཏན་ཏན་ཕན་གྱི་འདུག་བསམ་བསམ་གྱི་འདུག་དེ་ཁ་སང་ཉེ་ཆར་འདི་ནས་གི་ཤེས་བྱའི་གཞུང་ད་ལྟ་ཨ་རི་གི་བོད་མང་པོ་ཁྲིད་དེ་གི་ཁོང་ཚོ་ལ་ཤེས་བྱའི་གཞུང་ཁྱོད་རང་ཚོ་བོད་སྐད་ཅི་ཡང་རྒྱག་མི་འདུག་འདི་ཁྱོད་རང་ཚོ་སྣེ་ཁྲིད་མཁན་གྱི་མི་དེ་ཚོ་གི་ཅིག་ཐུགས་བསམ་བཞེས་དགོས་འདུག་ལབ་ཡིན། ཁྱོད་རང་ཚོ་ཕ་མ་གི་འགྲོ་སོང་བཏང་། ཁྱོད་རང་ཚོ་འཛིན་སྐྱོང་གི་བཀོད་སྒྲིག་གྱིས། ལྷག་པར་དུ་འདི་ནས་གི་སྣེ་ལེན་གྱིས། འདི་ནས་གི་འཛིན་སྐྱོང་གི་རྦད་དེ་ཇི་བཞིན་བགྱི་བ་བགྱིས་འདི་ཙམ་པ་ལ་འདི་གི་གོ་སྐབས་འདི་བོད་ཡིག་རྒྱག་ས་བོད་སྐད་རྒྱག་ས་དང་བོད་ཡིག་སྦྱང་ས་གོ་སྐབས་མ་གཏོགས་འདི་ནས་ཁྱོད་རང་ཚོ་དབྱིན་ཇི་སྦྱངས་པ་ན། དབྱིན་ཇི་རྒྱབ་པ་ན་ད་ས་ག་བ་ལས་སོང་ལབ་ན་ང་ཚོ་བར་ལ་བྲེལ་བསྡད་དུས་སུ་བྱུང་རེད་བ། ང་ཁ་སང་འདི་སྐོར་ལམ་ནས་མང་པོ་ཐུག་སོང་། དེ་རིང་ཊི་སི་ཝི་ནས་ཐུག་སོང་། ཚང་མ་ལ་དེ་བཤད་གི་ཡོད། མ་འོངས་པ་ཕྱི་རྒྱལ་ཁག་ནས་རྡ་རམ་ས་ལ་ཅིག་སླེབས་ཡག་གི་དེ་འདྲའི་གི་གོ་སྒྲིག་བྱས་པ་ཡིན་ན། དང་པོ་འཆར་གཞི་དེ་ག་རེ་འཐེན་དགོས་འདུག་ལབ་ན་བོད་སྐད་གཙང་མ་རྒྱག་ཡ་དེ་ཨང་དང་པོ་ཆགས་གི་འདུག་མ་གཏོགས། ཨ་ནི་འདི་ལ་ལས་ཀྱི་དབྱིན་ཇི་བཀྲ་མི་བཀྲ་མི་རྒྱག་པ་ཡིན་ན་ད་ཕ་གི་ནས་གོ་སྒྲིག་བྱས་ཡ་དེ་འགྲོ་སོང་གཏོང་ཡ་དེ་ངས་ཅིག་ག་རེ་ཟེར་དགོས་རེད། ད་ཅིག་དོན་དང་ལྡན་པ་ཅིག་མཐོང་གི་མེད་བ། དེ་ང་རང་གི་ད་དེ་རིང་གི་སྐབས་དང་པོ་ང་ཚོ་གི་ཉམས་མྱོང་ཡིན། ང་ཚོ་ཕ་གི་ནས་མ་སླེབས་སྔ་ནས་དེ་ལ་སྒྲིག་གཞི་བཟོ། དེ་ལ་བཀོད་སྒྲིག་བྱས། དེ་ལ་གསལ་བཤད་བྱས་ནི་ད་ལྟ་མགོ་ནས་མཇུག་བར་དུ་ཉི་མ་དགུའི་རིང་གོང་ལ་རྦད་དེ་ཧྥ་རན་སི་དང་ནེ་དར་ལན་དེ་འདྲ་གཅིག་ཡང་གོ་ཡ་མེད་བྱུང་། ང་ཚོ་ནང་ནས་གོ་གི་མི་འདུག་ལ། ལྷན་ཁང་ཁག་ནས་སྐོར་སྐྱོད་རེ་འགྲོ་དུས་གོ་གི་མི་འདུག་ལ། སློབ་གྲྭ་ཁག་ལ་གཟིགས་སྐོར་རེ་འགྲོ་དུས་གོ་གི་མི་འདུག་དེ་གི་ད་ཅིག་ང་ཚོ་གི་གོང་ནས་དང་པོ་འཆར་གཞི་བསྒྲིགས་དུས་ན་བང་རིམ་ཡག་པོ་ཅིག་བསྒྲིགས་པ་ཡིན་ན་ཏན་ཏན་ཕན་གི་འདུག་བསམ་སོང་། དུས་སུ་ རེད། ད་དཔེ་བཞག་ན་ཁྱེད་རྣམ་པ་སྦེལ་ཇམ་གྱི་ད་ལྟ་རྨང་གཞི་དང་དེ་འདྲའི་ཡག་པོ་ཡོད་དུས་སྐབས་ལ་ཕྲུ་གུ་དེ་ཚོ་གི་བོད་སྐད་གོ་དུས་ཕ་གིའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་ད་ཕ་གི་གི་གནས་སྟངས་དེ་ཚོ་ངོ་སྤྲོད་བྱས་དུས་སྐབས་ལ་གོ་གི་ཡོད་རྒྱུ་དེ་ཡ་ས་གནས་ཁ་ཤས་ལ་སློབ་གྲྭ་གི་མཐུན་རྐྱེན་ཡིན་ན་འདྲ། དགེ་རྒན་གྱི་མཐུན་རྐྱེན་ཡིན་ན་འདྲ། བོད་པ་མང་པོ་མེད་པ་དང་དེ་འདྲ་ཡིན་ཙང་ཕ་གི་ལ་ཡོང་དུས་ཨ་ལས་ང་ཚོའི་སྐྱབས་བཅོལ་གྱི་གནས་སྟངས་དེ་ངོ་ཤེས་ཡ་གི་ཆེད་དུ་གོ་བརྡ་འཕྲོད་ཡ་གི་ཆེད་དུ་ཡ་སྐད་ཡིག་གཞན་པ་དང་དེ་འདྲའི་བེད་སྤྱོད་གཏང་དགོས་ཡ་བྱུང་གི་ཡོད་སྲིད་གི་རེད། ཡིན་ན་ཡང་འདི་ཚོ་ཚང་མ་ཡར་རྒྱས་གཏང་དགོས་ཡ། ད་ལྟ་སྒང་ནས་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཕར་ཚུར་མིག་དཔེ་ལྟ་བྱས་ཨ་ནི་ཡར་རྒྱས་གཏང་དགོས་ཡ་ད་དེ་འདྲའི་ཡོད་རེད་བསམ་གི་འདུག་དེ་ནས་ད་ད་ལྟ་བྱང་ཁ་ལི་ཧྥོར་ནི་ཡ་གི་བཀྲ་ཤིས་དོན་གྲུབ་ལགས། ཁྱེད་རྣམ་པ་གིས་ད་ལོ་ཟླ་བ་གཅིག་གི་རིང་ལ་འདི་འདྲའི་དབྱར་ཁའི་ད་ལྟ་རིག་གཞུང་ཟབ་སྦྱོང་དེ་ཚོགས་ཡོང་དུས་སྐབས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག་ད་ལྟ་དཀའ་ངལ་ཆེ་ཤོས་དེ་འདི་རེད། ད་དགེ་རྒན་དང་ལས་བྱེད་དེ། ད་ལྟ་ང་ཚོའི་གི་རྩ་བའི་དགེ་རྒན་བཞི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ང་རང་རེད། ཨ་ནི་དེ་དང་ངེད་ཀྱི་ཕྱག་རོགས་ཞུ་མཁན་གཅིག་ཡོད་རེད། ད་ཁོ་ཚོ་མང་པོ་གཅིག་ལ་ག་རེ་ཟེར་ན། ཆུ་ཚོད་ཁ་ཤས་ཤིག་མ་ཞིག་བསྡད་ཡས་ཀྱི་དུས་སྐབས་དེ་མེད་དུས་སྐབས་སོ་སོ་གི་ཡང་ཕྱག་ལས་ལ་ཕེབས་དགོས་རེད་བ། ཨ་ནི་གཙུག་ཏུ་ད་ལྟ་ཕ་གི་ལ་ཕྱག་ལས་གནང་མཁན་དེ་ད་ལྟ་རྒན་ལགས་ཅིག་ཡོད། ཨ་ནི་ངེད་ཀྱི་ཨ་ནི་དེ་འདི་མཉམ་དུ་ལ་ཨ་ནི་ང་རང་གི་འདུག་སེ་ལས་ཀ་བྱེད་ནས་ཕ་གི་དེ་ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ད་ལྟ་དང་བླངས་ད་ལྟ་ཕྲུ་གུ་མཐོ་སློབ་ལ་འགྲོ་མཁན་གྱི་དང་བླངས་ཁ་ཤས་ཅིག་ཡོད། ལགས་སོ་ལགས་སོ། སོང་ད་སྐར་མ་1་ན་སོང་ད་འོང་། ཨ་ལས་བཀྲ་ཤིས་དོན་གྲུབ་ལགས་ཆད་ཡིན་ན། ཧ་ལོ། ཧ་ལོ། ལོ། གསན་གྱི་ཡོད་ན། གོ་གི་སོང་ད་འོང་། ཨ་ལས་ལགས་སོ། འོ་འདི་རེད། ད་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་མི་ཆ་རེད་འདུག་བ། མི་ད་ལྟ་ཕྱག་ལས་གནང་མཁན་དེ་ག་ཟེར་ན་མང་པོ་ཅིག་ཡང་སོ་སོ་གི་ཕྱག་ལས་ལ་ཕེབས་དགོས་ཀྱི་འདུག་ཆུ་ཚོད་ཁ་ཤས་ཁ་ཤས་མ་བཞུགས་ཐུབ་ཀྱི་མི་འདུག་བ། དཔེར་ན་དགེ་རྒན་ཡིན་ན་རེད། ལས་བྱེད་ཡིན་ན་སུ་ཡིན་ན། ད་ཚོགས་འདུ་ཞུགས་མཁན་དེ་ད་ལྟ་ངའི་མཉམ་དུ་ལ་ཕྱག་རོགས་ཞུ་མཁན་རྒན་ལགས་ཅིག་ཡོད། ཨ་ནི་དེ་དང་ཨ་ནི་ད་ལྟ་དང་བླངས་པ་ཕྲུ་གུ་ཁ་ཤས་ཅིག་ཡོད། ལགས་སོ། གཙོ་བོ་དེ་དགེ་རྒན་དང་ད་དེའི་སྒང་ལ་ཅིག་ག་ལ་འགན་འཁུར་མཁན་ཡིན་ན་འདྲ། དེའི་སྔ་རྗེས་ལ་ཆུ་ཚོད་མང་པོ་བཏང་བྱས་མི་དེ་ད་ཉུང་ཉུང་དྲགས་ཡ་དང་དེའི་དཀའ་ངལ་འདུག་ལབ་ཀྱི་འདུག་ད་ཡིན་ན་དེ་འདིའི་གནད་དོན་དེ་ཚོ་བགྲོ་གླེང་བྱེད་དགོས་ཡ་མང་པོ་འདུག་དེ་ཡིན་ན་ང་ཚོ་དེ་རིང་ཆུ་ཚོད་དབང་གིས་ད་ཕལ་ཆེར་མཚམས་འཇོག་དགོས་བྱུང་སོང་། གོང་ནས་ང་ཚོས་བཀའ་འདྲི་ཞུས་ས་ཡིན་ན་ད་ལྟ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་སློབ་སྟོན་པ་རྒན་ལྷག་པ་ཚེ་རིང་ལགས་དང་། ད་ག་ནང་བཞིན་གྱི་ཡ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ནས་ཕྲུ་གུ་མང་པོ་ཅིག་རྡ་རམ་ས་ལ་སྐོར་སྐྱོད་དང་མཉམ་དུ་ཕེབས་ཡོད་པ། ཁོ་ཚོའི་ཆོས་རིག་འགན་འཛིན་འཇིགས་མེད་ལགས་རེད། ད་ག་ནང་བཞིན་བྱང་ཁ་ལི་ཧྥོར་ནི་ཡ་གི་ད་ལྟ་2023་ལོའི་དབྱར་ཁའི་རིག་གཞུང་ཟབ་སྦྱོང་གི་འགན་གཙོ་བོ་འཁུར་མཁན་དོན་གྲུབ་བཀྲ་ཤིས་ལགས་ཁོང་རྣམ་པ་གསུམ་རེད། ང་ཚོའི་བརྗོད་གཞི་གཙོ་བོ་དེ་ཡིན་ན་ཡང་ད་ལྟ་ནུབ་ཕྱོགས་ཡུལ་གྲུ་ཁག་ནས་ཨ་ནི་བོད་ཀྱི་རིག་གཞུང་ཟབ་སྦྱོང་གི་དགེ་སྐྱོན་དང་ཨ་ནི་དཀའ་ངལ་ལ་སོགས་པའི་སྐོར་ནས་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། གོ་སྐབས་གནང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།